གསུམ་པ་སྐྱེ་མཆེད་ཀྱི་མཚན་ཉིད་བཤད་པ་ལ། ཁམས་ཀྱི་མཚན་ཉིད་བཤད་ཚར་བ། ཕུང་པོའི་མཚན་ཉིད་བཤད་ཚར་བ་བྱས། དེ་ནས་ཁམས་ཀྱི་མཚན་ཉིད་བཤད་ཚར་བ་བྱས། ད་གསུམ་པ་སྐྱེ་མཆེད་ཀྱི་མཚན་ཉིད་བཤད་ཀྱི་རེད། ཁམས་ཀྱི་མཚན་ཉིད་བཤད་དུས་གོང་ན་གོང་དུ། རྣམ་ཤེས་ཀྱི་ཁམས་བཤད་དུས། དེ་ནས་བུ་སྟོན་གྱིས་གསུངས་ན། ཡིད་ཀྱི་རྣམ་ཤེས་ཀྱིས་ཆོས་ཀྱི་ཁམས་ཤེས་པ་མ་ཟད། གཟུགས་ཀྱི་ག་སོ་མིག་གི་མིག་ཤེས་ཡུལ་གཟུགས། རྣ་བའི་ཤེས་པའི་ཡུལ་སྒྲ། སྣའི་ཤེས་པའི་ཡུལ་དྲི། ལྕེའི་ཤེས་པའི་ཡུལ་རོ། ལུས་ཀྱི་ཤེས་པའི་ཡུལ་རེག་བྱ་དེ་ཚོ་ཤེས་ཀྱི་རེད་ཅེས་གསུངས་འདུག་ད་ཡིན་ནའི་ས་བཟང་འགྲེལ་བའི་ནང་ལ་དམིགས་བསལ་གང་གསུངས་མི་འདུག་ཀྱང་ཞེས་པ་དེ། དེ་ཡིན་ནའི་དེ་མེད་ན་འགྲིག་ས་རེད། དེ་ཀྱང་ཟེར་དེ་ཨ་ནི་མཛེས་པའི་ད་ཚིག་མཛེས་པའི་ཆེད་དུ་བཟོས་པ་ཡིན་ཟེར་ལབ་དགོས་རེད། དེ་ནས་ཡང་ན་ཕར་ཚུར་བསྡུས་པའི་དོན་དག་ལ་བྱས་ནས་འགྲིག་གི་རེད། ག་རེ་ཟེར་ན། རྣམ་པར་ཤེས་པ་ཟེར། རྣམ་པར་ཤེས་པ་ཟེར་དུས་ཡུལ་ཁོ་རང་ཤེས་པ་ཟེར་དགོས་རེད་བ། དང་པོ་རྣམ་པར་ཤེས་པ་ཟེར་ཡུལ་ཁོ་རང་ཤེས་པ། ཨ་ནི་གཟུགས་རྣམ་པར་ཤེས་པ་ཟེར་ན་གཟུགས་ཁོ་རང་ཤེས་པ། གཟུགས་ཁོ་རང་ཤེས་པ་ཟེར་དུས་གཟུགས་ཁོ་རང་ཤེས་པ། སྒྲ་རྣམ་པར་ཤེས་པ་ཟེར་སྒྲ་ཁོ་རང་ཤེས་པ་རེད་བ། དེ་ཡིན་དུས་ཁོ་རང་ཟེར་བའི་དོན་དག་དེ། དཔེར་ན། བུམ་པ་དང་། བུམ་པ་དང་བུམ་པའི་ཁྱད་ཆོས་གཉིས་བཤད་དུས། བུམ་པ་ཁོ་རང་ཤེས་པ་དང་བུམ་པའི་ཁྱད་ཆོས་ཤེས་པ་གཉིས་ཡིན་དགོས་རེད་བ། ད་ཡིན་དུས། གཟུགས་ཀྱི་ཁྱད་ཆོས་དེ་མིག་གི་རྣམ་ཤེས་ཤེས་ཀྱི་ཡོད་མ་རེད་དེ། གཟུགས་ཁོ་རང་ཤེས་ཀྱི་ཡོད་རེད། བྱས་ཙང་གཟུགས་ཁོ་རང་ཤེས་མཁན་དེ་མིག་གི་རྣམ་ཤེས་ཡིན་དུས། ཨ་ནི་གལ་སྲིད། ཡིད་ཀྱི་རྣམ་ཤེས་ཀྱིས་གཟུགས་ཁོ་རང་ཤེས་ན་ཨ་ནི་མིག་གི་རྣམ་ཤེས་ཆགས་འགྲོ་བའི་ཉེན་ཁ་ཡོད་རེད། བྱས་ཙང་ཀྱང་སྒྲ་དེ་དེ་འདྲའི་འགྲེལ་བ་མ་བརྒྱབ་ན་འགྲིག་གི་རེད། ད་ང་ཚོ་ཕུང་པོའི་མཚན་ཉིད་བཤད་པའི་ཡིད་ཀྱི་རྣམ་པར་ཤེས་པ་ཟེར་ལབ་དུས་ཡིད་ཀྱི་རྣམ་པར་ཤེས། རྣམ་པར་ཤེས་པ་ཟེར་ན་ཡུལ་ཁོ་རང་ཤེས་པ་ལ་ཟེར་གི་རེད་བ། ཡུལ་ཁོ་རང་ཤེས་པ་དེ་ལ་ཡུལ་དེ་ལ་དྲུག་ཡོད་རེད། དེ་ནས་གཟུགས་ཁོ་རང་ཤེས་པ་མིག་གི་རྣམ་ཤེས། སྒྲ་ཁོ་རང་ཤེས་པ་རྣ་བའི་རྣམ་ཤེས། དྲི་ཁོ་རང་ཤེས་པ་སྣའི་རྣམ་ཤེས། ཨ་ནི་རོ་ཁོ་རང་ཤེས་པ་ལྕེའི་རྣམ་ཤེས། རེག་བྱ་ཁོ་རང་ཤེས་པ་ལུས་ཀྱི་རྣམ་ཤེས། ཆོས་ཁོ་རང་ཤེས་པ་ཨ་ནི་ཡིད་ཀྱི་རྣམ་ཤེས་ཟེར་དགོས་རེད། དེ་ནི་ཀྱང་སྒྲ་དེ་བུ་སྟོན་གྱིས་གསུངས་པ་ནང་བཞིན་མ་བྱས་ན་ཡང་འགྲིག་ས་རེད། ད་ད་ལྟ་གསུམ་པ་སྐྱེ་མཆེད་ཀྱི་མཚན་ཉིད་རེད། སྐྱེ་མཆེད་མཚན་ཉིད་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་རེད། དང་པོ་དྲི་བ་རེད། སྐྱེ་མཆེད་ཀྱི་མཚན་ཉིད་གང་ཞེ་ན་ཟེར་བ་རེད། ཨ་ནི་ད། གོང་དུ་ཕུང་པོའི་མཚན་ཉིད་བཤད་ཚར་སོང་། ཁམས་ཀྱི་མཚན་ཉིད་བཤད་ཚར་སོང་། ད་སྐྱེ་མཆེད་ཀྱི་མཚན་ཉིད་ག་རེ་རེད་ཟེར་སྐད་ཆ་དྲིས་བྱུང་ན་ཟེར་བ་རེད། ཨ་ནི་ལན་སྤྲད་པ་རེད། ལན་སྤྲད་པ་རེད་བ། དེ་ནི་ཁམས་བཞིན་དུ་ལྟ་སྟེ། དེའང་ཇི་ལྟར་མཐུན་མཐུན་དུ་སྦྱར་རོ་ཟེར། དེ་ནི་ཁམས་བཞིན་དུ་ལྟ་སྟེ། སྟེ་ཟེར་ན། ད་སྐྱེ་མཆེད་ཀྱི་མཚན་ཉིད་དེ་གོང་དུ་བཤད་ཟིན་པའི་ཨ་ནི་དབང་པོའི་ཁམས་དང་ཡུལ་གྱི་ཁམས་ནང་བཞིན་བཤད་ན་འགྲིག་གི་རེད་ཟེར་བ་རེད། ཁམས་བཞིན་དུ་ལྟ་སྟེ་ཟེར་དུས། དེ་ནི་ཁམས་བཞིན། སྐྱེ་མཆེད་ཀྱི་མཚན་ཉིད་དེ་གོང་དུ་བཤད་ཟིན་པའི་ཨ་ནི་དབང་པོའི་ཁམས་དང་། གོང་དུ་བཤད་ཟིན་པའི་ཡུལ་གྱི་ཁམས་དེ་ཚོ་ནང་བཞིན་བཤད་ན་ཡང་འགྲིག་གི་རེད་ཟེར་བ་རེད། འོ་ན་གཅིག་པ་གཅིག་རྐྱང་བཤད་དགོས་རེད་པས་ཟེར་ན། དེའང་ཇི་ལྟར་མཐུན་མཐུན་དུ་སྦྱར་རོ་སྟེ། ཨ་ནི་ཡིན་ན་ཡང་། གང་ཁོ་ཚོ་གང་འོས་དེ་གང་འོས་ཁོ་ཚོའི་ནང་ནས་གང་འོས་ཤིང་འཚམས་པ་དེ་ཨ་ནི་འདིར་ལེན་ནས་ཨ་ནི་སྐྱེ་མཆེད་ཀྱི་མཚན་ཉིད་ལ་སྦྱར་དགོས་རེད་ཟེར་བ་རེད། མཐུན་མཐུན་ཟེར་ན། དེ་ནི་འོས་པའི་ཞེས་པའི་དོན། གང་འོས་འོས་འོས་ཟེར་བའི་དོན། མཐུན་མཐུན་འོས་འོས། གང་དཔེར་ན། ད་དཔེར་ན་གཅིག་པ་གཅིག་རྐྱང་ལ་སྦྱར་ཡ་མ་རེད་དེ། གང་འོས་ཤིང་འཚམས་པ་དེ། གང་འོས་གང་འོས་འོས་དེ་འདིའི་སྐབས་ལ་སྦྱར་དགོས་རེད་ཟེར་བ་རེད། དཔེར་ན་ཁམས་ཀྱི་མཚན་ཉིད་བཤད་པའི་སྐབས་དང་། དཔེར་ན་ཡུལ་གྱི་ཁམས་ཀྱི་མཚན་ཉིད་བཤད་པའི་སྐབས་དང་། དབང་པོའི་མཚན་ཉིད་དབང་པོའི་ཁམས་ཀྱི་མཚན་ཉིད་བཤད་པའི་དེ་ཚོ་དང་། སྐྱེ་མཆེད་ཀྱི་མཚན་ཉིད་ཕར་ཚུར་སྦྱར་ནས་བཤད་དུས། གང་འོས་ཤིང་འཚམས་པ་དེ་འདི་ལ་སྦྱར་ནས་བཤད་ནས་འགྲིག་གི་རེད་ཟེར་བ་རེད། བྱས་ཙང་ད་དེ་ནི་ཁམས་བཞིན་དུ་ལྟ་སྟེ་ཟེར་ན། དེ་ནི་ཟེར་ན་སྐྱེ་མཆེད་ཀྱི་མཚན་ཉིད་དེ་ནི་གོང་དུ་དབང་པོའི་ཁམས་དང་ ཡུལ་གྱི་ཁམས་ཀྱི་མཚན་ཉིད་ཤེས་པ་བཞིན་དུ་ལྟ་སྟེ་ཟེར། ལྟ་སྟེ་ཟེར་ན་དེ་ནང་བཞིན་ཨ་ནི་སྦྱར་ན་ཡང་འགྲིག་གི་རེད་ཟེར་བ་རེད། འོ་ན་གཅིག་པ་གཅིག་རྐྱང་སྦྱར་དགོས་རེད། གཅིག་པ་གཅིག་རྐྱང་སྦྱར་རུང་གི་མ་རེད། དེའང་ཇི་ལྟར་མཐུན་མཐུན་དུ་ལྟ་རུ་ཟེར་ན། ཁམས་ཀྱི་མཚན་ཉིད་ཤེས་པ། དབང་པོའི་ཁམས་ཀྱི་མཚན་ཉིད་ཤེས་པ་དང་། ཡུལ་གྱི་ཁམས་ཀྱི་མཚན་ཉིད་ཤེས་པ་དེ་རྣམས་ཀྱི་ནང་ནས་གང་འོས་ཤིང་འཚམས་པ་དེ་སྐྱེ་མཆེད་ཀྱི་མཚན་ཉིད་ལ་ཕར་སྦྱར་ནས་ཨ་ནི་མཚན་ཉིད་ལ་བཞག་ན་འགྲིག་གི་རེད་ཟེར་བ་རེད། ད་དེ་འདྲའི་སྦྱར་བའི་གོ་བདེ་ཤོས་དེ་དེ་རེད་བ། ད་དཔེར་ན་ད་སྐྱེ་མཆེད་12་ཡོད་རེད་བ། མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣའི་སྐྱེ་མཆེད། ཨ་ནི་ལྕེའི་སྐྱེ་མཆེད། ལུས་ཀྱི་སྐྱེ་མཆེད། ཡིད་ཀྱི་སྐྱེ་མཆེད་ཟེར་ནས་སྐྱེ་མཆེད་དབང་པོ་དྲུག་ཡོད་རེད། ད་དེ་དྲུག་བཤད་དུས་དང་པོ་མིག་གི་སྐྱེ་མཆེད་ཀྱི་མཚན་ཉིད་ག་འདྲ་ཤེས་ཟེར་དུས། ད་གོང་དུ་བཤད་པ་ཚོ་ཚུར་འོས་ཤིང་འཚམས་པ་སྦྱར་འགྲོ་དུས། ཨ་ནི་སྐྱེ་མཆེད་ཀྱི་མཚན་ཉིད། མིག་གི་སྐྱེ་མཆེད་མཚན་ཉིད་དེ་ལ་ཨ་ནི་མིག་གི་དབང་པོས་མ་འོངས་པའི་རྣམ་ཤེས་ཀྱི་བདག་རྐྱེན་བྱས་ནས། ཨ་ནི་མ་འོངས་པའི་རྣམ་ཤེས་སྐྱེ་བའི་རྒྱུ་བྱེད་མཁན་དེ་ལ་ཨ་ནི་མིག་གི་སྐྱེ་མཆེད་ཟེར་གྱི་རེད་ཟེར་བ་ད་སྦྱར་ཡས་རེད། དཔེར་ན་ད་དང་པོ་ང་ཚོ་མིག་གི་སྐྱེ་མཆེད་ཤེས། མིག་གི་སྐྱེ་མཆེད་ཀྱི་མཚན་ཉིད་ཤེས་དགོས་དུས། ཨ་ནི་མིག་གི་དབང་པོས་མ་འོངས་པའི་རྣམ་ཤེས་ཀྱི་བདག་རྐྱེན་བྱས་ནས། ཨ་ནི་མ་འོངས་པའི་རྣམ་ཤེས་སྐྱེ་བའི་རྒྱུ་བྱེད་མཁན་དེ་ལ་མིག་གི་སྐྱེ་མཆེད། ད་རྣ་བའི་སྐྱེ་མཆེད་གཅིག་པ་འདྲ་བོ། རྣ་བའི་སྐྱེ་མཆེད་ཟེར་དུས། རྣ་བའི་དབང་པོས་མ་འོངས་པའི་རྣ་བའི་རྣམ་ཤེས་ཀྱི་བདག་རྐྱེན་བྱས་ནས་མ་འོངས་པ་ན་རྣ་བའི་རྣམ་ཤེས་སྐྱེ་བའི་རྒྱུ་བྱེད་མཁན་དེ་ལ་ཨ་ནི་རྣ་བའི་སྐྱེ་མཆེད། ད་སྣའི་སྐྱེ་མཆེད་ཟེར་དུས་ཨ་ནི་སྣ་ཡི་དབང་པོས། དེ་ནས་སྣ་ཡི་རྣམ་པར་ཤེས་པའི་བདག་རྐྱེན་བྱས་ནས་མ་འོངས་པ་ན་སྣ་ཡི་རྣམ་ཤེས་སྐྱེ་བའི་རྒྱུ་བྱེད་མཁན་དེ་ལ་སྣའི་སྐྱེ་མཆེད་ཟེར། ད་ཨ་ནི་རོ་ཡི། ད་དེ་ཕྱི་ལ་ལྕེའི་སྐྱེ་མཆེད་ཡོད་རེད་བ། ལྕེའི་སྐྱེ་མཆེད། ད་ལྕེའི་དབང་པོས་མ་འོངས་པ་ན་ཨ་ནི་མ་འོངས་པའི་ལྕེའི་རྣམ་ཤེས་ཀྱི་བདག་རྐྱེན་བྱས་ནས་ཨ་ནི་མ་འོངས་པ་ན་ལྕེའི་རྣམ་ཤེས་འབྱུང་བའི་རྒྱུ་བྱེད་པ་ལ་ལྕེའི་སྐྱེ་མཆེད་ཟེར་གྱི་རེད་བ། ད་དེ་ནས་ལུས་ཀྱི་སྐྱེ་མཆེད། ཨ་ནི་ལུས་ཀྱི་དབང་པོས་མ་འོངས་པ་ན་འབྱུང་བའི་ཨ་ནི་ལུས་ཀྱི་རྣམ་ཤེས་ཀྱི་བདག་རྐྱེན་བྱས་ནས་མ་འོངས་པ་ན་ལུས་ཀྱི་རྣམ་ཤེས་འབྱུང་བའི་རྒྱུ་བྱེད་པ་ལ་ཨ་ནི་ལུས་ཀྱི་སྐྱེ་མཆེད་ཟེར་གྱི་རེད། ད་དེ་ནས་དེའི་རྗེས་ལ་ཡིད་ཀྱི་སྐྱེ་མཆེད་རེད་བ། ཨ་ནི་ཡིད་ཀྱི་དབང་པོས་མ་འོངས་པ་ན་ཡིད་ཀྱི་རྣམ་ཤེས་འབྱུང་བའི་བདག་རྐྱེན་བྱས་ནས་ཨ་ནི་མ་འོངས་པའི་ཡིད་ཀྱི་རྣམ་ཤེས་འབྱུང་བའི་རྒྱུ་བྱེད་པ་ལ་དེ་ནས་ཡིད་ཀྱི་སྐྱེ་མཆེད་ཟེར་གྱི་རེད་ཟེར་གྱི་རེད། ད་དྲུག་ཕྱིན་པ་རེད། ཨ་ནི་ད་དེ་དབང་པོ་ཡིན་གྱི་སྐྱེ་མཆེད་དྲུག་ཕྱིན་པ་རེད་བ། ད་ཡུལ་ཡིན་པའི་སྐྱེ་མཆེད་དྲུག་རེད། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། ཨ་ནི་ད་ག་ནང་བཞིན་གྱི་དེ་ནས་ཆོས་ཀྱི་སྐྱེ་མཆེད་ཟེར་ན་དྲུག་ཡོད་རེད་བ། ཆོས་ཀྱི་སྐྱེ་མཆེད་དྲུག་ཡོད་རེད། ད་དེ་ནང་ནས་གཟུགས་ཀྱི་སྐྱེ་མཆེད་མཚན་ཉིད་ག་འདྲ་རེད་ཟེར་ན། གཟུགས་གང་ཞིག་མ་འོངས་པའི་མིག་གི་རྣམ་ཤེས་ཀྱི་དམིགས་རྐྱེན་བྱས་ནས་མ་འོངས་པའི་མིག་གི་རྣམ་ཤེས་འབྱུང་བའི་རྒྱུ་བྱེད་པ་ལ་དེ་ནས་གཟུགས་ཀྱི་སྐྱེ་མཆེད་ཅེས། ཨ་ནི་སྒྲ་གང་ཞིག་མ་འོངས་པའི་རྣ་བའི་རྣམ་ཤེས་ཀྱི་བདག་རྐྱེན་བྱས་ནས་རྣ་བའི་རྣམ་ཤེས་འབྱུང་བའི་རྒྱུ་བྱེད་པ་ལ་ཨ་ནི་སྒྲ་ཡི་སྐྱེ་མཆེད། དེ་ནས་དྲིའི་སྐྱེ་མཆེད་མཚན་ཉིད། དྲི་གང་ཞིག་མ་འོངས་པའི་སྣའི་རྣམ་ཤེས་ཀྱི་བདག་རྐྱེན་བྱས་ནས་སྣའི་རྣམ་ཤེས་འབྱུང་བའི་རྒྱུ་བྱེད་པ་ལ་ཨ་ནི་དེ་རེད་བ། དྲིའི་སྐྱེ་མཆེད། ཨ་ནི་རོ་གང་ཞིག་མ་འོངས་པ་ན་ལྕེའི་རྣམ་ཤེས་ཀྱི་བདག་རྐྱེན་བྱས་ནས་ལྕེའི་རྣམ་ཤེས་འབྱུང་བའི་རྒྱུ་བྱེད་པ་ལ་ཨ་ནི་ད་ནི་ག་སོ་རེད། དེ་ཟེར་དགོས་རེད་ཟེར། རོའི་སྐྱེ་མཆེད། ཨ་ནི་རེག་བྱ་གང་ཞིག་མ་འོངས་པ་ན་མ་འོངས་པའི་ལུས་ཀྱི་རྣམ་ཤེས་ཀྱི་བདག་རྐྱེན་བྱས་ནས་ལུས་ཀྱི་རྣམ་ཤེས་འབྱུང་བའི་རྒྱུ་བྱེད་པ་ལ་དེ་ནི་རེག་བྱའི་སྐྱེ་མཆེད་ཟེར་བ་རེད། ད་ཡིད་ཀྱི་སྐྱེ་མཆེད་ཟེར་དུས་ཡིད་ཀྱི་སྐྱེ་མཆེད་ཟེར་དུས་ག་ལ་མ་རེད། ཆོས་ཀྱི་སྐྱེ་མཆེད། ཆོས་གང་ཞིག་མ་འོངས་པའི་ཡིད་ཀྱི་རྣམ་ཤེས་ཀྱི་བདག་རྐྱེན་བྱས་ནས་ཡིད་ཀྱི་རྣམ་ཤེས་འབྱུང་བའི་རྒྱུ་བྱེད་པ་ལ་ཨ་ནི་ཆོས་ཀྱི་སྐྱེ་མཆེད་ཟེར་གྱི་རེད་ཟེར་གྱི་རེད། དེ་འདྲ་བྱས་ན་ད་སྐྱེ་མཆེད་12་ཕྱིན་པ་རེད། འོ་ད་འདི་བཞག་ན་འགྲིག་གི་རེད་གསུངས་འདུག་དེ་ལ་ཁ་སོ་རེ་ས་སང་འགྲེལ་པའི་ནང་ལ་ད་འདི་བཞག་སྟངས་དེ་ ནམ་རྒྱུན་ནས་ང་ཚོ་ཨ་ནི་མཚན་ཉིད་བཞག་སྟངས་དེ་ནང་བཞིན་བཤད་པ་རེད། ཡང་གོང་དུ་བཤད་སྟངས་གཅིག་ཡོང་གི་འདུག་མངོན་པ་ཀུན་བཏུས་ཁོ་རང་ཚོ་བཤད་སྟངས་གཅིག་ཡོང་གི་འདུག་ཨ་ནི་དེ་བཤད་ན་འགྲིག་གི་རེད་དེ། ད་ད་ལྟའི་ང་ཚོ་གོ་བདེ་གི་འདི་བཤད་ན་འགྲིག་གི་ཡོད་རེད། འདི་བཤད་ན་འགྲིག་གི་རེད་གསུངས་འདུག་འོ་འདི་བཤད་པ་རེད། ད་འདི་བར་དུ་ཨ་ནི་དུ་དང་ཅི་ཕྱིར་ཉེར་ལེན་དང་། མཚན་ཉིད་དེ་ཡི་རྣམ་གཞག་དང་ཟེར་བ་དང་འདི་བར་དུ་མཚན་ཉིད་ཕྱིན་པ་རེད། ད་དུ་དང་ཟེར་ཏེ་བཤད་ཚར་བ་རེད། ཨ་ནི་ཅི་ཕྱིར་ཟེར་ཏེ་བཤད་ཚར་བ་རེད། དེ་དུ་དང་ཉེར་ལེན་བཤད་ཚར་བ་རེད། ཨ་ནི་མཚན་ཉིད་བཤད་ཚར་བ་ད་རྣམ་གཞག་རེད། རྣམ་གཞག་བཤད་ཀྱི་འདུག་གསུམ་པ། ད་དཔེར་ན་དུ་དང་གཅིག་བྱས་ལྔ་པ་རྣམ་གཞག་རེད། ལྔ་པ་རྣམ་གཞག་བཤད་པ་ལ་ག་རེ་ཟེར་ན་མཚན་ཉིད་དེ་ཡི་རྣམ་གཞག་དང་ཟེར་གྱི་འདུག་མཚན་ཉིད་དེ་ཡི་རྣམ་གཞག་དང་ཟེར། ད་རྣམ་གཞག་བཤད་པ་རེད། རྣམ་གཞག་ལྔ་པ་རྣམ་གཞག་བཤད་པ་ལ་རྩ་བའི་ས་བཅད་གསུམ། རྒྱས་པར་བཤད་པ། བསྡུས་ཏེ་བསྟན་པ། ཞར་ལས་བྱུང་བ་བཤད་པ་དང་གསུམ་ཡོད་པའི་ནང་ནས། ཨ་ནི་དང་པོ་རྒྱས་པར་བཤད་པ་ལ་ཕུང་པོའི་རྣམ་གཞག་ཕུང་པོའི་རྣམ་གཞག་ཁམས་ཀྱི་རྣམ་གཞག་སྐྱེ་མཆེད་ཀྱི་རྣམ་གཞག་དང་གསུམ་ཡོད་པ་ལས། དང་པོ་ཕུང་པོའི་རྣམ་གཞག་བཤད་དུས་ལྔ་ཡོད་རེད། གཟུགས་ཀྱི་ཕུང་པོའི་རྣམ་གཞག་ཚོར་བའི་ཕུང་པོའི་རྣམ་གཞག་ཨ་ནི་ག་སོ་འདུ་ཤེས་ཀྱི་ཕུང་པོའི་རྣམ་གཞག་འདུ་བྱེད་ཀྱི་ཕུང་པོའི་རྣམ་གཞག་དེ་ནི་རྣམ་པར་ཤེས་པའི་ཕུང་པོའི་རྣམ་གཞག་ཟེར་ནས་ལྔ་ཡོད་པའི་ནང་ནས་དང་པོ་གཟུགས་ཀྱི་ཕུང་པོའི་རྣམ་གཞག་རེད། ཨ་ནི་གཟུགས་ཀྱི་ཕུང་པོའི་རྣམ་གཞག་བཤད་པ་ལ། དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། གཟུགས་ཀྱི་ཕུང་པོའི་རྣམ་པར་གཞག་པ་གང་ཞེ་ན་ཟེར་བ་འདི་དྲི་བ་རེད། འདི་དེ་ག་རེ་ཟེར་བ་རེད། གཟུགས་ཀྱི་ཕུང་པོའི་རྣམ་པར་གཞག་པ་གང་ཞེ་ན་ཟེར་ན། གཟུགས་ཀྱི་ཕུང་པོའི་ནང་གསེས་ཀྱི་དབྱེ་བ་དང་དབྱེ་བ་དེ་ཚོའི་དོན་དག་ག་རེ་རེད་ཟེར་བ་སྐད་ཆ་དྲི་བ་རེད་བ། ད་གཟུགས་ཀྱི་ཕུང་པོའི་རྣམ་པར་གཞག་པ་གང་ཞེ་ན་སྟེ། གཟུགས་ཀྱི་ཕུང་པོའི་ནང་གསེས་ཀྱི་དབྱེ་བ་དང་། ཨ་ནི་དེའི་དོན་དག་དེ་ཚོ་ག་རེ་ག་རེ་རེད་སྐད་ཆ་དྲིས་པ་རེད། དེ་དྲི་བ་བཏང་བ་རེད་བ། ཨ་ནི་ལན་བཤད་པ་རེད། གཉིས་པ་ལན་ལ་མདོར་བསྟན་དང་རྒྱས་བཤད་གཉིས་ཡོད་རེད། དང་པོ་མདོར་བསྟན་པ་རེད། མདོར་བསྟན་དུས་གཟུགས་གང་ཡིན་པ་ཅིའང་རུང་སྟེ། དེ་ཐམས་ཅད་འབྱུང་བ་ཆེན་པོ་བཞི་དག་དང་། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པའོ་ཟེར་ན་གཉིས་བཤད་པ་དེ་དེ་རེད། དེ་མདོར་བསྟན་པ་རེད། ད་གཟུགས་གང་ཡིན་པ་ཅིའང་རུང་སྟེ་ཟེར་ན། གཟུགས་གཅིག་ཡིན་ནས་བཟུང་ནས། གཟུགས་གང་ཡིན་པ་ཅི་ཡང་རུང་སྟེ་སྟེ་གཟུགས་གཅིག་ཡིན་ནས་བཟུང་ནས། དེ་ནས་དེ་ཐམས་ཅད་ཟེར་ན། གཟུགས་དེ་ཚོ་ཚང་མ་གཉིས་ནང་ལ་འདུས་འགྲོ་གི་རེད་ཟེར་བ་རེད། ད་གཟུགས་གང་ཡིན་པ་ཅི་ཡང་རུང་སྟེ་ཟེར་ན། དེ་ནས་གཟུགས་ཡིན་ནས་བཟུང་ནས་ཟེར་བ་ད། གཟུགས་གང་ཡིན་པ་ཅི་ཡང་རུང་སྟེ་ཟེར་ན། གཟུགས་ག་ཚོད་ཡོད་པ་ཡིན་ན་ཡང་དེ་ཚོ་ཚང་མ། འདི་བར་དུ་གཟུགས་གང་ཡིན་པ་ཅི་ཡང་རུང་སྟེ་དེ་ཐམས་ཅད་བར་དུ་མཉམ་དུ་སྡོམ་བྱས་ན་འགྲིག་ས་རེད། གཟུགས་གང་ཡིན་པ་ཅི་ཡང་རུང་སྟེ། དེ་ཐམས་ཅད་དེ། དེ་ནས་གཟུགས་ག་ཚོད་ཡོད་པ་ཡིན་ན་ཡང་དེ་ཚོ་ཚང་མ། དེ་གཟུགས་གང་ཡིན་པ་ཅི་ཡང་རུང་སྟེ་ཟེར་ན། གཟུགས་ག་ཚོད་ཡོད་པ་ཡིན་ན་ཡང་ཞེས་པའི་དོན་དག་རེད། ཨ་ནི་བྱས་ཙང་དེ་ད་གཟུགས་ག་ཚོད་ཡོད་པ་ཡིན་ན་ཡང་དེ་ཐམས་ཅད་དེ་ཚོ་ཚང་མ་བསྡུས་ན་གཉིས་ཀྱི་ནང་ལ་འདུས་འགྲོ་གི་རེད་ཟེར་བ་རེད། བྱས་ཙང་། གཟུགས་གང་ཡིན་པ་ཅི་ཡང་རུང་སྟེ་སྟེ། གཟུགས་ག་ཚོད་ཡོད་པ་ཡིན། གཟུགས་ག་ཚོད་ཡོད་པ་ཡིན་ན་ཡང་ཟེར་བ་རེད། བསྡུས་ན་དེ་ཐམས་ཅད་གཟུགས་དེ་ཚོ་ཚང་མ་ཨ་ནི་གཉིས་ནང་ལ་འདུས་འགྲོ་གི་རེད་ཟེར་བ་རེད། ད་གཉིས་པོ་དེ་ག་རེ་རེད་ཟེར་ན། འབྱུང་བ་ཆེན་པོ་བཞི་དང་ཟེར་ན་འདི་ལ་རྒྱུ་གཟུགས་ཟེར། རྒྱུའི་གཟུགས་འབྱུང་བ་ཆེན་པོ་བཞི་རེད། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་ཟེར་ན་འབྲས་བུའི་གཟུགས་རེད། ཨ་ནི་ད་འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་ཟེར་ན་འབྲས་བུའི་རེད། ཨ་ནི་བསྡུས་ན་རྒྱུའི་གཟུགས་དང་འབྲས་བུའི་གཟུགས་གཉིས་ལ་འདུས་འགྲོ་གི་རེད་ཟེར་བ་རེད། བྱས་ཙང་ད་གཟུགས་གང་ཡིན་པ་ཅི་ཡང་རུང་སྟེ་སྟེ། ད་གཟུགས་གཅིག་ཡིན། གཟུགས་ག་ཚོད་ཡོད་པ་དེ་དག་ཐམས་ཅད། གཟུགས་གང་ཡིན་པ་ཅི་ཡང་གཟུགས་ག་ཚོད་ཡོད་པ་དེ་ཚོ་ཚང་མ། བསྡུས་བཤད་པ་ཡིན་ན་གཟུགས་དེ་ཚོ་ཚང་མ་ཨ་ནི་གཉིས་ནང་ལ་འདུས་འགྲོ་གི་རེད་ཟེར་བ་རེད། ད་ཚིག་བཅད་མཚམས་འདྲ་བོ་དེ་གཟུགས་གང་ཡིན་པ་ཅི་ཡང་རུང་སྟེ་ཟེར་ན། གཟུགས་གཅིག་ཡིན་ནས་བཟུང་ཞེས་པའི་དོན་དག་རེད། གཟུགས་གང་ཡིན་པ་ཅི་ཡང་རུང་སྟེ་ཟེར་ན། གཟུགས་གཅིག་ཡིན་ནས་བཟུང་། དེ་ཐམས་ཅད་ཟེར་ན་གཟུགས་དེ་ཚོ་ཚང་མ་བསྡུས་ན་གཉིས་ཀྱི་ནང་ལ་འདུས་འགྲོ་གི་རེད་ཟེར་བ་རེད། ད་གཉིས་པོ་དེ་ག་རེ་ཟེར་ན་འབྱུང་བ་ཆེན་པོ་བཞི་དག་སྟེ། ཨ་ནི་རྒྱུའི་གཟུགས་འབྱུང་བ་ཆེན་པོ་བཞི་དང་། འབྱུང་བ་ཆེན་པོ་བཞི་དག་རྒྱུར་ཕྱིན་པ་ཟེར་ན། ཨ་ནི་འབྲས་བུའི་གཟུགས་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བའི་གཟུགས་དེ་ཚོ་རེད་ཟེར་བ་རེད། ད་འདི་ཡིན་ན་ཡང་ད་གཟབ་གཟབ་མ་བྱས་ན་གཟུགས་ཡིན་ན་འབྱུང་བ་ཆེན་པོ་བཞི་དང་འབྱུང་བ་ཆེན་པོ་བཞི་དག་རྒྱུར་ཕྱིན་པའི་གཟུགས་ཡིན་པས་ཁྱབ་པ་ཡང་མ་རེད། འོག་ལ་ཡོང་གི་རེད། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་གྱི། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་ན་དེ་རེད་ག་སོ་རེད། ཡིད་ཀྱི་རྣམ་ཤེས་ཁོ་ནའི་ཡུལ་དུ་གྱུར་པའི་གཟུགས་ཅིག་ཡོད་རེད། ཡིད་ཀྱི་རྣམ་ཤེས་ཁོ་ནའི་ཡུལ་དུ་གྱུར་པའི་གཟུགས་ཅིག་ཡོད་རེད། འདི་འབྱུང་བ་ཆེན་པོ་བཞི་ཡིན་མཁན་རྒྱུ་གཟུགས་མ་རེད། འབྱུང་བ་ཆེན་པོ་བཞི་ཡིན་མཁན་འབྲས་གཟུགས་མ་རེད་ཟེར་བ་རེད། འོ་དེ་རེད། ད་མདོར་ན་འབྱུང་བ་ཆེན་པོ་བཞི་དག་དང་ཟེར་ན་རྒྱུའི་གཟུགས་རེད། རྒྱུའི་གཟུགས་དེ་ལ་ས་ཆུ་མེ་རླུང་བཞི་ཡོང་གི་རེད། ཨ་ནི་འབྱུང་བ་ཆེན་པོ་བཞི་དག་རྒྱུར་བྱེད་པ་ཟེར་ན་ས་ཆུ་མེ་རླུང་བཞི་པོ་དེ་རྒྱུ་བྱས་ནས་ཨ་ནི་འབྲས་བུའི་གཟུགས་ཅིག་ཡོང་གི་རེད། དཔེར་ན་ཅོག་ཙེ་ལ་སོགས་པ། ད་དེ་ཚོ་ཨ་ནི་རྒྱུ་གཟུགས་དང་འབྲས་གཟུགས་ཟེར་བ་རེད། འབྱུང་བ་ཆེན་པོ་བཞི་དག་ཟེར་ན་རྒྱུ་གཟུགས་རེད། འབྱུང་བ་ཆེན་པོ་བཞི་དག་རྒྱུར་ཀྱང་འབྲས་གཟུགས་རེད། ཨ་ནི་གཉིས་ཡོད་ཟེར་བ་རེད། ད་དེའི་མཇུག་ལ་ད་དེ་རེད་བ་ག་སོ་རེད་འདི་རེད། འོ་རེད་ད་འདི་ཤེས་རེད་བ། ཨ་ནི་བྱས་ཙང་འབྱུང་བ་བཞི་པོ་དེ་རྒྱུ་རེད། ཨ་ནི་འབྲས་བུ་འབྱུང་བ་བཞི་པོ་དེ་ལ་རྒྱུ་གཟུགས་ཟེར་གི་རེད་བ། ཨ་ནི་ཅོག་ཙེ་དང་རྐུབ་བཀྱག་རི་དང་ཁང་པ་ལ་སོགས་པ་དེ་ཚོ་འབྲས་བུའི་གཟུགས་རེད། ད་འབྱུང་བ་གི་རྒྱུ་བྱེད་སྟངས་འདྲ་པོ་འབྱུང་བ་བཞི་གི་རྒྱུ་བྱེད་སྟངས་འདྲ་པོ་སྣ་ཁ་ལྔ་ཤེས་ཀྱི་རེད་ཟེར་གི་རེད། སྣ་ག་རེ་ཟེར་ན། འབྱུང་བ་མེད་ན་འབྱུང་བ་བཞི་པོ་མེད་ན་འབྲས་བུའི་གཟུགས་མི་འབྱུང་བ། འབྱུང་བ་ཆེན་པོ་ལ་འགྱུར་བ་བྱུང་ན་ཨ་ནི་འབྲས་བུའི་གཟུགས་དེ་ཚོ་ལ་ཡང་འགྱུར་བ་ཡོད་པ། འབྱུང་བའི་རྒྱུན་མ་ཆད་པར་བྱུང་དུས་འབྲས་བུའི་གཟུགས་ཀྱི་རྒྱུན་ཡང་མ་ཆད་པར་ཡོང་གི་ཡོད་རེད་ཟེར་བ་རེད། ཨ་ནི་འབྱུང་བ་ཆེན་པོ་བཞི་དེ་མེད་པར་བཟོ་ཤེས་ན་འབྲས་བུའི་གཟུགས་དེ་ཚོ་ཡང་ཨ་ནི་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། འབྱུང་བ་བཞི་པོ་དེ་འཕེལ་ན་འབྲས་བུའི་གཟུགས་དེ་འཕེལ་འགྲོ་གི་ཡོད་པ་ཡིན་དུས་ཨ་ནི་འབྱུང་བ་བཞི་གི་འབྱུང་འགྱུར། འབྲས་བུའི་གཟུགས་ལ་རྒྱུ་བྱེད་སྟངས་མ་འདྲ་བ་རྣམ་པ་ལྔ་ཡོད་རེད་ཟེར་བ་རེད། ད་འདིའི་སྐབས་ལ་གང་ལྟར་ང་ཚོ་གཟུགས་ཀྱི་ཕུང་པོའི་རྣམ་པར་ཤེས་པ་གང་ཞེ་ན་ཟེར་དུས་དྲི་བ་རེད་བ། གཟུགས་ཀྱི་ཕུང་པོའི་ནང་གསེས་ཀྱི་དབྱེ་བ་དང་། དབྱེ་བ་དེ་ཚོའི་དོན་དག་ག་རེ་རེད་སྐད་ཆ་དྲིས་པ་རེད། ཨ་ནི་ལན་བཤད་ཡོང་དུས་སྐབས་ལ་དེ་ནས་ལན་ལ་མདོར་བསྟན་རྒྱས་བཤད་གཉིས་ལས་དང་པོ་མདོར་བསྟན་རེད། གཟུགས་གང་ཡིན་པའི་ཅི་ཡང་རུང་སྟེ་ཟེར་ན། ད་གཟུགས་ག་ཚོད་ཡོད་པ་ཡིན། གཟུགས་ག་ཚོད་ཡོད་པ་ཡིན་ན་ཡང་ཟེར་བ་རེད། དེ་ཚོ་དེ་ཐམས་ཅད་དེ་ཚོ་ཚང་མ་བསྡུས་ན་གཉིས་ནང་ལ་བསྡུས་འགྲོ་གི་རེད་ཟེར་བ་རེད། འབྱུང་བ་ཆེན་པོ་བཞི་དག་དང་སྟེ། རྒྱུ་གཟུགས་ཡིན་པའི་གཟུགས་དང་། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་དེ་འབྲས་གཟུགས་ཡིན་པའི་གཟུགས་གཉིས་ནང་ལ་བསྡུས་འགྲོ་གི་རེད་ཟེར་བ་རེད། ད་འདི་དེ་བསྡུས་སྟངས་འདྲ་བོ་དེ། ད་གཟུགས་ལ་གཉིས་ཕྱིན་པ་རེད། ཁ་སང་ང་ཚོ་དེ་ནས་རེག་པའི་གཟུགས་སུ་རུང་བ་དང་ཡུལ་ལྕེ་པའི་གཟུགས་སུ་རུང་བ་གཉིས་ཡོད་པའི་ནང་ནས་གཙོ་བོ་དེ་རེག་པའི་གཟུགས་སུ་རུང་བ་རེད། རེག་པའི་གཟུགས་སུ་རུང་བ་དེ་བཤད་སོང་བ་རེད། རེག་པའི་གཟུགས་སུ་རུང་བ་བཤད་འགྲོ་དུས་སྒང་ལ་ཨ་ནི་གཞི་གཉིས་ནང་བསྡུས་སོང་བ་རེད། ད་དེ་ནས་རྒྱས་པར་གཉིས་པ་རྒྱས་པར་བཤད་པ་ལ། རྒྱུའི་གཟུགས་རྒྱས་པར་བཤད་པ། འབྲས་བུའི་གཟུགས་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་རྒྱུ་གཟུགས་རྒྱས་པར་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་རེད་ཟེར། ད་འདིའི་སྐབས་སུ་འགྲེལ་པའི་ནང་ལ་རྒྱུ་གཟུགས་བཤད་པའི་སྐབས་སུ་ཨ་ནི་སྤྱི་དོན། ས་བཅད་སྤྱི་དོན་བཞི་ཟེར་འདི་དགོས་ཡོད་མ་རེད། ངོ་བོ་ངོས་བཟུང་། མཚན་ཉིད། བྱེད་ལས། འཇུག་ཚུལ་ང་ཚོར་དགོས་ཡོད་མ་རེད། ཨ་ནི་ཁ་ཐུག་མར་འགྲོ་འགྲིག་གི་རེད། གཞུང་དོན་ལ་ཟེར་ཟེར་ན་ད་རྒྱུ་གཟུགས་ལ་རྒྱུའི་གཟུགས་རྒྱས་པར་བཤད་པ་ལ་དྲི་བ་དང་ལན་གཉིས། དང་པོ་དྲི་བ་རེད། འབྱུང་བ་ཆེན་པོ་བཞི་དག་ག་རེ་ཟེར་ན་ད་འདི་རེད། རྒྱུའི་གཟུགས་དེ་འབྱུང་བ་ཆེན་པོ་རེད། ཨ་ནི་འབྱུང་བ་བཞི་པོ་དེ་འབྱུང་བ་བཞི་པོ་གི་དོན་དག་འདྲ་པོ་རེད། འབྱུང་བ་བཞི་པོ་དེའི་མཚན་ཉིད་ག་འདྲ། འབྱུང་བ་ད་འདི་རེད་བ། དེ་ལ་མདོར་བསྟན་རྒྱས་བཤད་གཉིས་ཡོད་རེད། ད་དེ་དང་པོ་དེ་རེད་བ། ག་སོ་རེད། རྒྱུའི་གཟུགས་ཀྱི་མཚན་ཉིད་བཤད་པ་ལ། རྒྱུ་གཟུགས་རྒྱས་པར་བཤད་པ་ལ་ ཨ་ནི་དྲི་བ་དང་ལན་གཉིས། དང་པོ་དྲི་བ་རེད། འབྱུང་བ་ཆེན་པོ་བཞི་དག་གང་ཞེ་ན་ཟེར་ན། ཨ་ནི་འབྱུང་བ་ཆེན་པོ་བཞི་དེ་གང་དང་གང་རེད་སྐད་ཆ་དྲིས་པ་རེད། འབྱུང་བ་ཆེན་པོ་བཞི་དག་གང་ཞེ་ན་ཟེར་ན། འབྱུང་བ་ཆེན་པོ་བཞི་པོ་དེ་ག་རེ་རེད་སྐད་ཆ་དྲིས་པ་རེད། ཨ་ནི་གཉིས་པ་ལན་བཤད་ཡོང་དུས་སྒང་ལ། ཨ་ནི་ལན་ལ་དབྱེ་བ་དང་ངོ་བོ་གཉིས་ཡོད་རེད། དབྱེ་བ་དང་ངོ་བོ་གཉིས་བྱས། དབྱེ་བ་དང་མཚན་ཉིད་གཉིས་བཤད་ན་འགྲིག་གི་རེད། ད་ལན་བཤད་དུས་དེ་ནས་དབྱེ་བ་དང་དེ་ནས་དབྱེ་བ་དང་མཚན་ཉིད་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་དབྱེ་བ་རེད། དབྱེ་བ་དེ་ག་རེ་ཟེར་ན། ས་ཡི་ཁམས་དང་ཆུ་ཡི་ཁམས་དང་མེའི་ཁམས་དང་རླུང་གི་ཁམས་འདི་བཞི་པོ་དེ་འབྱུང་བ་ཆེན་པོ་བཞི་ཡིན་ཟེར་བ་ད་དེ་རེད། ད་དེ་ཡིན་དུས་ང་རང་ཚོ་ད་ལྟ་དེ་འཇིག་རྟེན་པ་དེ་ཚོ་འབྱུང་བ་ཆེན་པོ་བཞི་དེ་ད་དབྱིབས་དང་ཁ་དོག་ལ་ཁས་ལེན་བྱེད་ཀྱི་ཡོད་རེད། འཇིག་རྟེན་པ་དེ་ཚོ་གི་ས་ཡི་ཁམས་ལབ་ན་ཡང་མིག་གི་ཡུལ་དུ་གྱུར་པའི་དབྱིབས་ཁ་དོག་གང་རུང་། ཆུའི་ཁམས་ལབ་ན་ཡང་ཨ་ནི་ག་སོ་རེད་ད། ས་ཡི་ཁམས་ལབ་ན་ནི་ས་རེད། ཆུའི་ཁམས་ན་ཆུ་རེད། མེའི་ཁམས་ལབ་ན་མེ་རེད། རླུང་ཁམས་རླུང་རེད། ཨ་ནི་འདི་འབྱུང་བ་བཞི་པོ་དེ་འཇིག་རྟེན་པ་དེ་ཚོ་གི་ཨ་ནི་མིག་གི་ཡུལ་དུ་གྱུར་པའི་དབྱིབས་དང་ཁ་དོག་ལ་ཁས་ལེན་བྱེད་ཀྱི་ཡོད་རེད་དེ། ད་ང་རང་ཚོ་ད་ལྟ་དེ་མངོན་པ་ཀུན་བཏུས་བཤད་པའི་སྐབས་ལ། ལུས་ཀྱི་རྣམ་ཤེས་ཀྱི་མྱོང་བྱ་ཡིན་མཁན། ལུས་ཀྱི་རྣམ་ཤེས་ཀྱི་མྱོང་བྱ་ཡིན་མཁན་གཅིག་ལ་ཨ་ནི་འབྱུང་བ་ཟེར་གྱི་ཡོད་རེད། འབྱུང་བ་བཞི་ཡོད་རེད། བྱས་ཙང་ད་ཡིན་དུས་ཁོ་གི་དྲི་བ་དང་དུ་འབྱུང་བ་ཆེན་པོ་བཞི་དག་གང་ཞེ་ན། འབྱུང་བ་ཆེན་པོ་བཞི་པོ་དེ་ག་རེ་རེད་སྐད་ཆ་བཤད་པ་རེད། འདི་རྒྱུ་གཟུགས་རེད་བ། ལན་ལ་དབྱེ་བ་དང་ངོ་བོ་གཉིས། དབྱེ་བ་དང་མཚན་ཉིད་ཡོད་པའི་ནང་ནས་དང་པོ་དབྱེ་བ་རེད། ཨ་ནི་ས་ཡི་ཁམས་དང་གཅིག་ཆུའི་ཁམས་དང་གཉིས། མེའི་ཁམས་དང་གསུམ། རླུང་གི་ཁམས་དང་བཞི་པོ་དེ་འབྱུང་བ་བཞི་པོ་བཞི་ཡིན་ཟེར་བ་རེད། ད་གཉིས་པ་མཚན་ཉིད་བཤད་པ་རེད། གཉིས་པ་མཚན་ཉིད། མཚན་ཉིད་བཤད་པ་ལ་ས་ཡི་ཁམས་ཀྱི་མཚན་ཉིད་བཤད་པ། ཆུའི་ཁམས་ཀྱི་མཚན་ཉིད་བཤད་པ། མེའི་ཁམས་ཀྱི་མཚན་ཉིད་བཤད་པ། རླུང་གི་ཁམས་ཀྱི་མཚན་ཉིད་བཤད་པ་དང་བཞི་ཡོད་པའི་ནང་ནས་དང་པོ་ས་ཡི་ཁམས་ཀྱི་མཚན་ཉིད་བཤད་དགོས་རེད། འདི་ལ་དྲི་བ་དང་ལན་གཉིས་ཡོད་པ་ནི་དང་པོ་དྲི་བ་རེད། ས་ཡི་ཁམས་གང་ཞེ་ན་ཟེར་ན། ད་ས་ཡི་ཁམས་ཀྱི་མཚན་ཉིད་ག་རེ་རེད་སྐད་ཆ་དྲིས་པ་རེད། མཚན་ཉིད་དྲིས་པ་ར། དེ་ནི་ལན་ལ་སྲ་བ་ཉིད་དོ་ཟེར་ན། ང་རང་ཚོ་གི་ལུས་ཀྱི་རྣམ་ཤེས་ལ། དེ་ནས་མཁྲེགས་པོ་ཞེ་པོ་ཅིག་མྱོང་བ་ཡོད་རེད། མཁྲེགས་པོ་ཅིག་མྱོང་བ་ཡོད་རེད། མཁྲེགས་པོ་ཅིག་མྱོང་བ་ཡོད་རེད། འདི་ལ་ས་ཟེར་གྱི་རེད་ཟེར་བ་རེད། སྲ་བ་ཟེར་དུས་ང་རང་ཚོ་ལུས་ཀྱི་རྣམ་ཤེས་ཀྱི་རེག་བྱ་མཁྲེགས་པོ་ཅིག་མྱོང་སོང་ན། ད་འདི་དེ་ནི་ག་སོ་རེད། ས་ཡི་ཁམས་ཟེར་གྱི་རེད་ཟེར་བ་རེད། ས་ཡི་ཁམས་ཀྱི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན། དེ་ནི་འབྲས་བུའི་གཟུགས་དེ་ཚོ་ཕར་ཚུར་མ་འཐོར་བ་བྱེད་ཀྱི་ཡོད་རེད། མ་འཐོར་བ་བྱེད་ཀྱི་ཡོད་རེད། དེ་ནས་བྱས་ཙང་འདི་རེད། ད་འདི་སྐབས་ལ་སྲ་བ་ཉིད་དོ། ད་ས་ཡི་ཁམས་གང་ཞེ་ན་ཟེར་ན། ས་ཡི་ཁམས་ཀྱི་མཚན་ཉིད་ག་རེ་རེད་སྐད་ཆ་དྲིས་པ་རེད། ད་བྱེད་དུས་འཇིག་རྟེན་པའི་གི་འབྱུང་བ་དེ་དབྱིབས་དང་ཁ་དོག་ལ་གི་མིག་གི་ཤེས་པའི་ཡུལ་དབྱིབས་དང་ཁ་དོག་ལ་ལབ་ཀྱི་ཡོད་རེད་དེ། ང་རང་ཚོ་གི་དེ་འདྲ་མ་རེད་ཟེར་བ་རེད། ལུས་ཀྱི་རྣམ་ཤེས་ཀྱི་རེག་བྱ་ཅིག་ལ་ཟེར་བ་རེད། ཨ་ནི་ལུས་ཀྱི་རྣམ་ཤེས་ཀྱི་མཁྲེགས་པོ་མྱོང་སོང་ན། དེ་འདྲའི་གི་རེག་བྱ་དེ་ས། ཨ་ནི་ཆགས་འགྲོ་གི་རེད་བ། བྱས་ཙང་དེ་ཡིན་དུས་ས་ཡི་ཁམས་གང་ཞེ་ན་ཟེར་ན། ས་ཡི་ཁམས་ཀྱི་མཚན་ཉིད་གང་ཞེས་པ་ཡིན་ན། སྲ་བ་ཉིད་དོ་ཟེར་ན། ལུས་ཀྱི་རྣམ་ཤེས་ཀྱི་མཁྲེགས་པོ་ཅིག་མྱོང་སོང་ན། ད་དེ་འདྲའི་རེག་བྱ་དེ་ལ་ས་ཟེར་གི་རེད་ཟེར་བ་རེད། ཨ་ནི་ས་ཡི་ཁམས་ཀྱི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན། འབྲས་བུའི་གཟུགས་དེ་ཚོ་ཕར་ཚུར་མ་འཐོར་བ་བྱེད་ཀྱི་ཡོད། མ་འཐོར་བ་བྱེད་ཀྱི་ཡོད་རེད། མ་འཐོར་བ་བྱེད་ཀྱི་རེད་ཟེར་བ་རེད། སྲ་བ་ཉིད་དོ། ད་གཉིས་པ་ཆུའི་ཁམས་ཀྱི་མཚན་ཉིད་རེད། ཆུའི་ཁམས་ཀྱི་ད་དྲི་བ། ཆུའི་ཁམས་ཀྱི་མཚན་ཉིད་བཤད་པ་དང་དྲི་བ་དང་ལན་གཉིས་ལས་དང་པོ་དྲི་བ་རེད། ཆུའི་ཁམས་གང་ཞེ་ན་ཟེར། ཆུའི་ཁམས་ཀྱི་མཚན་ཉིད་ག་རེ་རེད་སྐད་ཆ་དྲིས་པ་ཡིན་ན། ཨ་ནི་ལན་ལ་གཤེར་བ་ཉིད་དོ་ཟེར་ན། ཡང་ང་རང་ཚོ་གི་ལུས་ཀྱི་རྣམ་ཤེས་ལ་རློན་པའི་རེག་བྱ་ཅིག་མྱོང་སོང་ན། ད་འདི་ཨ་ནི་ཆུ་རེད་ཟེར་བ་རེད། གཤེར་བ་ཟེར་རླན་པ་རེད་ད། དེ་ནི་ང་རང་ཚོ་གི་ལུས་ཀྱི་རྣམ་ཤེས་ལ་རླན་པ་ཅིག་ཚོར་སོང་ན། རླན་པ་ཅིག་མྱོང་སོང་ན། དེ་འདྲ་དེ་དེ་ནི་ད་ཆུའི་ཁམས་རེད་ཟེར་བ་རེད། ཆུའི་ཁམས་ཁོ་གི་ལས་ཀ་ག་རེ་ཡོད་རེད་ཟེར་ན། འབྲས་བུའི་གཟུགས་དེ་ཚོ་ཨ་ནི་མ་འཐོར་བ་བྱེད་ཀྱི་ཡོད་རེད། ད་ས་ཡི་ཁམས་ཀྱིས་ཚུར་རུལ་མ་རེད། ག་སོ་རེད། ཚུར་སྡུད་ཀྱི་ཡོད་རེད། ད་ས་ཡི་ཁམས་ཀྱིས་མ་འཐོར་བ་བྱེད་ཀྱི་ཡོད་རེད་བ། ཨ་ནི་ད་ལྟ་དེ་གི་ཆུའི་ཁམས་ཀྱིས་ཚུར་རུག་རུག་བྱེད་ཡོང་གི་རེད། འབྲས་བུའི་གཟུགས་ཐམས་ཅད་ཚུར། འབྲས་གཟུགས་ཐམས་ཅད་ཚུར་རུག་རུག་བྱེད་ཡོང་གི་རེད། ཚུར་རུག་རུག་བྱེད་ཀྱི་ལས་ཀ་བྱེད་ཀྱི་རེད་ཟེར་བ་རེད། བྱས་ཙང་ད་ང་རང་ཚོ་གི་ལུས་ཀྱི་རྣམ་ཤེས་ཀྱིས་རླན་པ་ཅིག་མྱོང་སོང་ན། རླན་པ་ཅིག་མྱོང་སོང་ན་དེ་འདྲའི་རེག་བྱ་དེ་ཨ་ནི་ས་ཡི་ཁམས། ཆུའི་ཁམས་རེད་ཟེར་བ་རེད། ད་ཆུའི་ཁམས་ཀྱི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་དུས་ག་ན། ཨ་ནི་འབྲས་བུའི་གཟུགས་དེ་ཚོ་ཚུར་སྡུད་པའི་ལས་ཀ་བྱེད། ཚུར་རུག་རུག་བྱེད་ཀྱི། ཚུར་རུག་རུག་བྱེད་ཀྱི་ལས་ཀ་ཡོད་རེད་ཟེར་བ་རེད། དཔེར་ན་ས་ཡི་ཁམས་ཀྱིས་འབྲས་བུའི་གཟུགས་དེ་ཚོ་ཕར་མ་འཐོར་བ་བྱེད་ཀྱི་ཡོད་རེད། ཨ་ནི་ཆུའི་ཁམས་དེ་གིས་འབྲས་བུའི་གཟུགས་དེ་ཚོ་ཚུར་རུག་རུག་བྱེད་ཀྱི་ཡོད་རེད། ད་ཁོ་རང་འབྲས་བུའི་གཟུགས་ག་རེ་ཡིན་ནའི་དེ་ཚང་མ་རུག་རུག་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་གསུམ་པ་མེའི་ཁམས་ཀྱི་མཚན་ཉིད་བཤད་པ་ལ་དྲི་བ་དང་ལན་གཉིས་ལས་དང་པོ་དྲི་བ་རེད། དྲི་བ་རེད། མེའི་ཁམས་གང་ཞེ་ན་ཟེར་ན། མེའི་ཁམས་ཀྱི་མཚན་ཉིད་ག་རེ་རེད་སྐད་ཆ་དྲིས་པ་རེད། ཨ་ནི་ལན་བཤད་དུས། ཚ་བ་ཉིད་དོ་ཟེར་ན། འོ་ད་ལུས་ཀྱི་རྣམ་ཤེས་ཀྱིས་ཚ་བོ་ཅིག་མྱོང་སོང་ན། དེ་འདྲ་དེ་མེའི་ཁམས་རེད་ཟེར་བ། ད་མེའི་ཁམས་རེད་ཟེར་བ་རེད། ཚ་བ་ཉིད་དོ་ཟེར། ལུས་ཀྱི་རྣམ་ཤེས་ཀྱིས། དེ་ནས་ད་ཚང་མ་འབྱུང་བ་བཞི་ཀར་རེག་བྱའི་ཐོག་ནས་བཤད་ཀྱི་ཡོད་རེད། རེག་བྱའི་ཐོག་ནས་བཤད་ཀྱི་ཡོད་རེད། ཨ་ནི་ལུས་ཀྱི་རྣམ་ཤེས་ཀྱིས་ཚ་བ་མྱོང་སོང་ན་དེ་འདྲའི་གི་ད་རེག་བྱ་དེ་དེ་ནི་མེའི་ཁམས་རེད་ཟེར་བ་རེད། ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན། འབྲས་བུའི་གཟུགས་དེ་ཚོ་སྨིན་བཅུག་གི་ཡོད་རེད། ད་སྨིན་བཅུག་གི་ཡོད་རེད་ཟེར་བ་རེད། ད་བཞི་པ་རླུང་གི་ཁམས་ཀྱི་མཚན་ཉིད་རེད། དེ་ལ་དྲི་བ་དང་ལན་གཉིས་ཡོད་པའི་དྲི་བ། རླུང་གི་ཁམས་གང་ཞེ་ན། ཨ་ནི་རླུང་གི་ཁམས་ཀྱི་མཚན་ཉིད་ག་རེ་རེད་ཟེར་གྱི་དྲི་བ་རེད། ཨ་ནི་ལན་བཤད་དུས་ཁོ་ན་ཡང་ཞིང་གཡོ་བ་ཉིད་དོ་ཟེར། ཡང་ཞིང་ཟེར་ན་ཡར་བཀྱག་བདེ་བོ་ཡོད་པ། ད་ཡར་བཀྱག་བདེ་བོ་ཡོད་པ་ལ་ཟེར། ཡང་ཞིང་ཟེར་ན་བཀྱག་བདེ་བོ་ཡོད་པ། དེ་ནས་འབྲས་བུའི་རྒྱུན་དེ་ཚོ། དེ་ནས་འབྲས་བུའི་རྒྱུན་དེ་ཚོ་ཡུལ་གཞན་དུ་འབྱུང་བའི་རྒྱུ་བྱེད་ཀྱི་ཡོད་རེད། དཔེར་ན་དེར་བ་ཡང་ཞིང་ཟེར་ན། དེ་ནས་ཡར་བཀྱག་བདེ་བོ་ཡོད་པ། ཡར་བཀྱག་བདེ་བོ་ཡོད་པ། འབྲས་བུ་དེ་ཚོ་ད་ལྟ་མ་ན་ལི་ལ་སྐྱེས་བསྡད་ཀྱི་ཡོད་པ་ཡིན་ན། ཡང་ཡུལ་གཞན་ཀུ་ལུ་ལྟ་བུ་ལ་སྐྱེ་བའི་རྒྱུ་བྱེད་ཀྱི་ཡོད་རེད། བྱས་ཙང་གཡོ་བ་ཟེར་གྱི་རེད་ཟེར། ཡང་ཞིང་གཡོ་བ། ད་དེ་རེད། ཡང་ཞིང་གཡོ་བར་བྱེད། ཡང་གཡོ་བར་བྱེད་མཁན་དེ་རེད། ཨ་ནི་ཁོས་ལས་ཀ་ག་རེ་བྱེད་ཀྱི་རེད་ཟེར། ལས་ཀ་ག་རེ་བྱེད་ཀྱི་རེད་ཟེར་དུས། དེ་ནས་མདོར་ན་ཡང་ཞིང་གཡོ་བ་དེ་ནི་ཡང་ཞིང་ཡང་བ་དང་གཡོ་བ་ཅིག་ད་དེ་ཡང་ཞིང་ཟེར་དུས་གང་ལ་ཡར་བཀྱག་བདེ་བོ་ཡོད་པ། མྱོང་བ་ཅིག་རེད། ད་ཡང་ཞིང་གཡོ་བ། དེ་ནས་ད་གཙོ་འདི་རེད། ཡང་ཞིང་གཡོ་བ་ཟེར་དེ་ཡིན་རྒྱུ་ད་ལུས་ཀྱིས་མྱོང་དགོས་ཀྱི་རེད། ལུས་ཀྱིས་མྱོང་དགོས་ཀྱི་རེད་བ། ད་ཡང་བ་དེ་ལུས་ཀྱིས་མྱོང་བ་རེད། ལུས་ཀྱི་དེ་རླུང་གི་ཁམས་ཆགས་འགྲོ་གི་རེད་ཟེར། ཡང་ཞིང་ད་ཡང་ཞིང་ཟེར་དེ་འགྲེལ་པའི་ནང་དེ་འདྲ་གསུངས་ཤིག་འདུག་འགྲེལ་པའི་ནང་ལ། ཨ་ནི་བཀྱག་བདེ་བོ་བཀྱག་ལས་སླ་བོ་ཡོད་པ་ཡིན་དུས་ཡང་བ། གཡོ་བ་ཟེར་ན་དེ་ནི་འབྲས་བུ་དེ་ཚོ་ཡུལ་གཅིག་ནས་ཡུལ་གཞན་དུ་འབྱུང་བའི་རྒྱུ་བྱེད་པ་ཡིན་དུས་གཡོ་བ་ཟེར་བཏགས་ཤིག་འདུག་ད་མདོར་ན་ང་ཚོ་ད་ལྟ་གོ་ཡ་ངོ་མ་འདྲ་བོ་དེ་རེག་བྱ་དེ་ཤེས་དགོས་པ་ཡིན་དུས། ཨ་ནི་ང་རང་ཚོ་ལུས་ཀྱི་རྣམ་ཤེས་ལ་ཡང་བ་ཅིག་མྱོང་སོང་ན། ཡང་བ་ཅིག་མྱོང་སོང་ན་ད་ག་རང་དེ་ནི་ཨ་ནི་ད་རླུང་གི་ཁམས་རེད་ཟེར་བ་རེད། ད་ལས་ཀ་ག་རེ་རེད་ཟེར་ན། འགུལ་སྐྱོད་རྒྱབ་ཐུབ་པ་དེ། འབྲས་བུའི་གཟུགས་དེ་ཚོ་འགུལ་སྐྱོད་རྒྱབ་ཡས་ཡོད་པ། ད་འབྲས་བུའི་དེ་ཚོ། འབྲས་བུའི་གཟུགས་དེ་ཚོ་ལ་འགུལ་སྐྱོད་རྒྱག་ཡས་ཡོད་པ་དེ་ཁོའི་ལས་ཀ་རེད་ཟེར་བ་རེད། དེ་ད་དེ་ཤེས་པ། ད་འདི་བར་དུ་ག་རེ་ཕྱིན་སོང་། ད་གཟུགས་ལ་བཤད་པ་རེད། ད་གཟུགས་ལ་དབྱེ་ན་གཉིས་ཡོད་ཟེར་བ་རེད། རྒྱུ་གཟུགས་དེ་འབྱུང་བ་ཆེན་པོ་བཞི་དག་རེད། ཨ་ནི་འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་ཚོ་འབྲས་བུའི་གཟུགས་རེད། གཉིས་ཡོད་ཟེར་བ་རེད། ཨ་ནི་རྒྱུ་གཟུགས་ལ་དབྱེ་ན་འབྱུང་བ་ཆེན་པོ་བཞི་རེད། འབྱུང་བ་ཆེན་པོ་བཞི་ནང་ནས་ཨ་ནི་ས་ཡི་ཁམས་ཀྱི་མཚན་ཉིད་ག་རེ་རེད་ཟེར་དུས་ག་ན། ང་རང་ཚོའི་ལུས་ཀྱི་རྣམ་ཤེས་ལ་མཁྲེགས་པོ་མྱོང་སོང་ན། མཁྲེགས་པ་ཅིག་མྱོང་སོང་ན། མཁྲེགས་པ་ཅིག་མྱོང་སོང་ན་ད་ག་རང་ས་ཡི་ཁམས་རེད། ཨ་ནི་ང་རང་ཚོ་ལུས་ཀྱི་རྣམ་ཤེས་ལ་རླན་པ་ཅིག་མྱོང་སོང་ན། ད་རློན་པ་ཅིག་མྱོང་སོང་ན་ད་ག་རང་ཆུའི་ཁམས་རེད། ང་རང་ཚོ་ལུས་ཀྱི་རྣམ་ཤེས་ལ་ཚ་བ་ཅིག་མྱོང་སོང་ན་ད་ག་རང་ས་ཡི་ཁམས་རེད། ང་རང་ཚོ་ལུས་ཀྱི་རྣམ་ཤེས་ལ་ཡང་བ་ཅིག་མྱོང་སོང་ན་ད་ག་རང་དེ་རླུང་གི་ཁམས་རེད་ཟེར་བ་རེད། འོ་འདི་གི་འབྱུང་བ་ཆེན་པོ་བཞི་དག་དང་ཟེར་ནས་བཤད་པ་རེད། ད་གཉིས་པ་འབྲས་གཟུགས་བཤད་པ་རེད་བ། གཉིས་པ་འབྲས་གཟུགས་བཤད་པ་ལ་ཟེར་བ་རེད། འབྲས་བུའི་གཟུགས་བཤད་པ་ལ། འབྲས་བུའི་གཟུགས་ཀྱི་མཚན་ཉིད་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ན་དང་པོ་དྲི་བ་རེད། རྒྱུར་བྱས་པའི་གཟུགས་གང་ཞེ་ན་ཟེར་བ་རེད། ད་འབྲས་བུའི་གཟུགས་ཀྱི་མཚན་ཉིད་ག་རེ་ཟེར་བ་རེད། འབྲས་བུའི་གཟུགས་ཀྱི་མཚན་ཉིད་ག་རེ། རྒྱུར་བྱས་པའི་གཟུགས་ཟེར་ན་འབྱུང་བ་ཆེན་པོ་བཞི་ རྒྱུ་བྱས་པ་ལ་བརྟེན་ནས་བྱུང་བའི་གཟུགས་དེ་ལ། དེ་ནས་འབྱུང་འགྱུར་གྱི་ནམ་རྒྱུན་ང་ཚོ་ཆོས་སྐད་འདིར་འབྱུང་བ་དང་འབྱུང་འགྱུར་གྱི་གཟུགས་ཟེར་བ་རེད། འབྱུང་འགྱུར་གྱི་གཟུགས། ཆོས་སྐད་འདིར་འབྱུང་བ་ཆེན་པོ་བཞི་དག་དང་ཟེར་ན་འབྱུང་བ་ཆེན་པོ་བཞི་རང་རེད། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་ཟེར་ན་ནམ་རྒྱུན་ང་རང་ཚོ་ཆོས་སྐད་ལ་འབྱུང་འགྱུར་གྱི་གཟུགས་ཟེར་བ་རེད། ད་འབྱུང་འགྱུར་གྱི་གཟུགས་ཀྱི་མཚན་ཉིད་ག་རེ་ཟེར། རྒྱུར་བྱས་པའི་གཟུགས་གང་ཞིག་ཟེར་ན། ཨ་ནི་འབྱུང་འགྱུར་གྱི་གཟུགས་ཀྱི་མཚན་ཉིད་ག་རེ་སྐད་ཆ་དྲིས་པ་རེད། དེ་དྲིས་ཡོང་དུས་ཀ་ད་གཉིས་པ་ལན་བཤད་པ་ར། ལན་ལ། དེ་ནི་གཉིས་ཡོད་རེད་ཟེར། ལན་ལ་དབྱེ་བ་མདོར་བསྟན་པ་དང་ངོ་བོ་རྒྱས་པར་བཤད་པ་གཉིས་ཡོད་ཟེར་བ་རེད། དབྱེ་བ་མདོར་བསྟན། དབྱེ་བ་མདོར་བསྟན། ད་མཚན་ཉིད་རྒྱས་པར་བཤད་པ་རེད། ད་ས་བཅད་གཉིས། ལན་ལ་དབྱེ་བ་མདོར་བསྟན་པ་དང་ངོ་བོ་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་ད་དབྱེ་བ་མདོར་བསྟན་པ་ནི་ཟེར་བ་རེད། ད་དེ་ནས་མིག་གི་དབང་པོ་ད་ལྟ་དེ་འདིར་མ་ཚང་མ་མཚན་ཉིད་རེ་རེ་བཞིན་བཤད་འགྲོ་བ་རེད། ད་དང་པོ་རེད་བ་ག་སོ་རེད། ད་དང་པོ་དེ་མིག་གི་དབང་པོ། ད་ཡང་མིག་གི་དབང་པོ་དེ་ད་ལྟ་དེ་གཟུགས་ཡིན་མཁན་དེ་རེད་བ། ཡང་མིག་གི་དབང་པོ་ལ་ང་རང་དེ་འདྲ་ཡོང་གི་རེད་བ། ཀུན་གཞི་རྣམ་ཤེས་སྟེང་དུ་ཡོད་པའི་བག་ཆགས་དང་། ཨ་ནི་ད་ལྟ་དེ་ག་སོ་རྣམ་སྨིན་གྱི་ངོ་བོར་གྱུར་པའི་ཀུན་གཞི་རྣམ་ཤེས་དེ་ཚོ་མིག་གི་དབང་པོ་ཡིན་པའི་སྐབས་ཡོད་རེད། རྣ་བའི་དབང་པོ་སྐབས་ཡོད་རེད། དེ་ནི་ཁྱབ་པ་མེད་ཟེར་རྒྱུ་རེད། གཟབ་གཟབ་མ་བྱས་ན་ད་ལྟ་དེ་གཟུགས་ཡིན་མཁན་དེར་ཕྱིན་པ་རེད་བ། ཨ་ནི་མིག་གི་དབང་པོ་དང་གཅིག་རྣ་བའི་དབང་པོ་དང་གཉིས། སྣའི་དབང་པོ་དང་གསུམ། ལྕེའི་དབང་པོ་དང་བཞི། ལུས་ཀྱི་དབང་པོ་དང་ལྔ་ཟེར་ན་ད་དབང་པོ་ལྔ་དེའང་དེ་ནི་འབྱུང་འགྱུར་གྱི་གཟུགས་རེད་ཟེར་བ་རེད། ད་མིག་གི་དབང་པོ་ཡིན་ན་འབྱུང་འགྱུར་གྱི་གཟུགས་ཡིན་པས་ཁྱབ་པའམ་ཟེར་ན་འདི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན་ཁ་སང་ང་ཚོ་སེམས་ཀུན་གཞི་ད་ལྟར་གྱི་མིག་གི་དབང་པོའི་ད་ལྟར་གྱི་ཀུན་གཞིའི་སྟེང་དུ་མིག་གི་དབང་པོའི་བག་ཆགས་བཞག་ནས་མིག་གི་ཁམས་ཆགས་པ་བྱེད་པ། འདི་མིག་གི་ཁམས་དེ་མིག་གི་དབང་པོ་རེད། ཡིན་ན་ཡང་ཁོ་འབྱུང་འགྱུར་གྱི་གཟུགས་མ་རེད། བྱས་ཙང་འདི་ཡིན་དུས་གཟབ་གཟབ་བྱེད་དགོས་རེད། ད་ལྟ་དེ་འབྱུང་འགྱུར་གྱི་གཟུགས་ཡིན་པའི་དབང་དུ་བྱས་འགྲོ་ར། ཨ་ནི་མིག་གི་དབང་པོ་ལྔ་ཡང་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་ཟེར་ད། དེ་ནས་དབང་པོ་ལྔ་ཕྱིན་པར་ལྔ་ཆར་འབྱུང་འགྱུར་གྱི་གཟུགས་ཡིན་ཟེར་བ་རེད། རེད་བ། ཅི་རེད། ད་དེ་མཚན་ཉིད་འོག་ལ་ཤེས་ཀྱི་འདུག་དཔེར་ན་མིག་གི་དབང་པོ་ཟེར་ན་ག་འདྲ་ཅིག་རེད། རྣ་བའི་དབང་པོ་ག་འདྲ་མཚན་ཉིད་འོག་ལ་ཤེས་ཀྱི་འདུག་ད་དེ་ནི་དེ་ད་དབང་པོ་ལྔ་ཕྱིན་པར་དེ་ནི་ཡུལ་ལྔ་ཡོད་རེད་བ། གཟུགས། དེའང་འབྱུང་འགྱུར་རེད། སྒྲ་དེའང་འབྱུང་འགྱུར་རེད། དྲི་དེའང་འབྱུང་འགྱུར་རེད། རོ་དེའང་འབྱུང་འགྱུར་རེད། ད་དེ་གཟུགས་འབྱུང་འགྱུར་ཡིན་ཙང་འབྱུང་བ་བཞི་ལ་བརྟེན་ནས་བྱུང་བ་རེད། གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱའི་ཕྱོགས་གཅིག་ཟེར་ན་ཡང་རེག་བྱ་ལ་གཉིས་ཡོད་རེད་བ། འབྱུང་བ་ཡིན་པའི་རེག་བྱ་གཅིག་དང་འབྱུང་འགྱུར་ཡིན་པའི་རེག་བྱ་གཅིག་གཉིས་ཡོད་རེད། རེག་བྱ་དེ་ལ་པ་ཏི་གཉིས་བཟོ་དགོས་རེད། གཟུགས་ལ་གཉིས་ཡོད་མ་གཏོགས་རེག་བྱ་དེ་ལ་གཉིས་ཡོད་རེད། དཔེར་ན་འབྱུང་བ་བཞི་ཀར་རེག་བྱ་རེད། ཨ་ནི་འབྱུང་འགྱུར་གྱི་ནང་ལ་གཟུགས་སྒྲ་དྲི་རོ་རེག་བྱ་ཞེས་པའི་སྐབས་ཀྱི་ཨ་ནི་རེག་བྱ་ཅིག་ཡོད་རེད། དེ་བྱས་ཙང་དེ་ལ་འབྱུང་འགྱུར་ཡིན་པའི་རེག་བྱ་དེ་ཚོ་རེག་བྱའི་ཕྱོགས་གཅིག་ཟེར་ན་འབྱུང་འགྱུར་ཡིན་པའི་རེག་བྱ་དེ་རེག་བྱའི་ཕྱོགས་གཅིག་ཟེར་བ་རེད། དེ་དང་ཨ་ནི་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཟེར་དུས་ཡིད་ཀྱི་རྣམ་ཤེས་འབའ་ཞིག་གི་ཡུལ་དུ་གྱུར་པའི་གཟུགས་ལ་ཟེར་གི་རེད། ད་དེ་རེད་དེ་རེད། ད་ཡང་འདི་བཤད་ཡོང་དུས་ག་ལ། ད་འདི་བཤད་དུས་འདི་མཉམ་དུ་བཤད་སོང་བ་རེད་བ། ད་མཉམ་དུ་བཤད་སོང་བ་མ་གཏོགས་འདི་དེ་མ་རེད། ག་སོ་རེད། འབྱུང་འགྱུར་འབྱུང་བ་དང་འབྱུང་འགྱུར་གཟུགས་མ་རེད། བྱས་ཙང་གཟུགས་ཡིན་ན་འབྱུང་བ་དང་འབྱུང་འགྱུར་གྱི་གཟུགས་ཡིན་པས་ཁྱབ་ལབ་ན་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལ་ཡང་འདི་ལ་ང་ཚོ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་གི་རེད། ནམ་རྒྱུན་ང་ཚོ་ཆོས་ཀྱི་ནམ་རྒྱུན་ཆོས་སྐད་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་བ་རེད། གཟུགས་ནི་ཡིན་མཁན་ནི་ཨ་ནི་ཁོ་ཡོད་པ་ཧ་གོ་ཐུབ་ཡས་ནི་མེད་དེ་མཁན་ཅིག་དེ་འདྲ་དེ་ཟེར་བ་རེད་བ། ད་མདོར་ན་ཡིད་ཀྱི་རྣམ་ཤེས་འབའ་ཞིག་གི་ཡུལ་དུ་གྱུར་པའི་གཟུགས་ཅིག་ཡོད་རེད། འདི་ཆོས་ཀྱི་སྐྱེ་མཆེད་ནང་ལ་ཡོད་རེད། ཆོས་ཀྱི་ཁམས་ནང་ལ་ཡོད་རེད། བྱས་ཙང་འདི་རེད། དེ་ཡིན་དུས་གང་ལ་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཟེར་བ་རེད། ད་བྱས་ཙང་ད་འདི་ཡིན་ན་དེ་ལ་མཉམ་དུ་བཤད་སོང་བཤད་བདེ་པོ་བྱས་ནས་མ་གཏོགས་ཆོས་ཀྱི་སྐྱེ་མཆེད་པའི་གཟུགས་དེ་འབྱུང་འགྱུར་གྱི་གཟུགས་ཡིན་ཟེར་ན་འབྱུང་འགྱུར་གྱི་གཟུགས་ཡིན་པའི་ཁྱབ་པ་ཡོད་མ་རེད། ཁོ་འདི་ཁྱབ་པ་ཡོད་མ་རེད་ཟེར་གྱི་རེད། འོ་དེ་རེད། བྱས་ཙང་ད་ཡིན་དུས་ད་གཟུགས་ལ་གཟུགས་དང་གཅིག་སྒྲ་དང་གཉིས། དྲི་དང་གསུམ། རོ་དང་བཞི་བཅས་རེག་བྱའི་ཕྱོགས་གཅིག་ཟེར་ན། རེག་བྱ་ལ་འབྱུང་བ་བཞི་པོ་དེའང་རེག་བྱ་རེད། ཨ་ནི་ད་རེག་བྱ་རེད། ད་ནི་རེག་བྱའི་ཕྱོགས་གཅིག་ཟེར་ན་འབྱུང་འགྱུར་ཡིན་པའི་རེག་བྱ་དེ་ཚོར་ཟེར་བ་རེད། འབྱུང་འགྱུར་ཡིན་པའི་རེག་བྱ་དེ་ཚོ་ཨ་ནི་རེག་བྱའི་ཕྱོགས་གཅིག་རེད། དེ་དང་བཞི་བཅས། ད་འདི་ནམ་རྒྱུན་བཤད་རེད། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཟེར་དུས་ཡིད་ཀྱི་རྣམ་ཤེས་འབའ་ཞིག་གི་ཡུལ་དུ་གྱུར་པའི་གཟུགས་ཅིག་ཡོད་རེད། འདི་ད་ལྟ་རྒྱུ་གཟུགས་དང་འབྲས་གཟུགས་གཉིས་ཀ་མ་རེད། དཔེར་ན་འབྱུང་བ་ཆེན་པོ་བཞི་དག་དང་ཞེས་པའི་གི་རྒྱུ་གཟུགས་དེ་ཡང་མ་རེད། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་ཟེར་འདི་འབྲས་གཟུགས་འབྱུང་འགྱུར་གཟུགས་དེ་ཡང་མ་རེད། ཡིན་ན་ཡང་གཟུགས་ཡིན་ཟེར་བ་རེད། འོ་དེ་བཤད་པ་ར་དེ་བཤད། ད་འདི་བར་དུ་དེ་ནས་ག་སོ་རེད། ངོ་བོ་བཤད་པ་རེད་བ། ད་འབྱུང་འགྱུར་གྱི་གཟུགས་ཀྱི་ངོ་བོ་བཤད་པ་རེད། འབྱུང་འགྱུར་གྱི་གཟུགས་ཀྱི་དབྱེ་བ་བཤད་པ་རེད། འབྱུང་འགྱུར་གྱི་གཟུགས་ལ་དབྱེ་ན། དེ་ནས་ད་ལྟ་དེ་ལ་11་ཙམ་བཤད་འགྲོ་གི་འདུག་བ། འབྱུང་འགྱུར་གྱི་གཟུགས་ལ་11་བཤད་པ་རེད། དབང་པོ་ལྔ་བྱས། དེ་ནས་གཟུགས་སྒྲ་དྲི་རོ་རེག་བྱའི་ཕྱོགས་གཅིག་ཆོས་ཀྱི་གཟུགས་ཟེར་ན་11་བཤད་པ་རེད་དེ། 10་དེ་འབྱུང་འགྱུར་གཟུགས་དངོས་རེད། དེ་རེད་དེ། ཡིན་ན་ཡང་ཆོས་ཀྱི་སྐྱེ་མཆེད་གཟུགས་དེ་འདི་ལ་བཤད་སོང་། གཟུགས་ཡིན་དུས་བཤད་སོང་བ་རེད། དེ་ནས་ད་གཉིས་པ། དེ་ངོ་བོ་རྒྱས་པར་བཤད་པ་ལ། ད་ངོ་བོ་ཟེར་ན་མཚན་ཉིད་རེད། ངོ་བོ་རྒྱས་པར་བཤད་པ་ལ་གསུམ། དང་པོ་དབང་པོའི་གཟུགས་ཀྱི་ངོ་བོ་རྒྱས་པར་བཤད། གཟུང་བ་ཡུལ་གྱི་ངོ་བོ་རྒྱས་པར་བཤད། འཛིན་པ་ཡིད་ཀྱི། ད་འདིར་བ་དང་པོ་དབང་པོའི་གཟུགས། དང་པོ་དབང་པོའི་གཟུགས་རྒྱས་པར་བཤད། འཛིན་པ་ཡུལ་གྱི་གཟུགས། དེ་ནས་འཛིན་པ་ཡུལ། འདིར་བ་འཛིན་པ་ཡུལ་གྱི་གཟུགས་རྒྱས་པར་བཤད། དེ་ནས་དེ་བཤད་འགྲོ་དུས་ངོ་བོ་རྒྱས་པར་བཤད་འགྲོ་དུས་གང་ལ་ཨ་ནི་ཡིད་ཀྱི་ཡུལ་གྱི་གཟུགས་བཤད་པ་གསུམ་ཡོད་རེད། འདི་སྐབས་ལ་ཡིད་ཀྱི་ཡུལ་གྱི་གཟུགས་བཤད་པ་གསུམ་ཡོད་ཟེར་རྒྱུ་རེད། ད་འདི་སྐབས་ལ་ངོ་བོ་རྒྱས་པར་བཤད་པ་དེ་ལ། དང་པོ་དབང་པོའི་གཟུགས་ཟེར་ན་གཟུགས་སྒྲ་དྲི་རོ། དང་པོ་དབང་པོའི་གཟུགས་ཟེར་དུས་གང་ལ་མིག་གི་དབང་པོ་རྣ་བའི་དབང་པོ་སྣའི་དབང་པོ་ལྕེའི་ལུས་ཀྱི་དབང་པོ་རེད། ཨ་ནི་གཟུང་བ་ཡུལ་གྱི་གཟུགས་ཟེར་ན་གཟུགས་སྒྲ་དྲི་རོ་རེག་བྱ། ཨ་ནི་གཟུགས་སྒྲ་དྲི་རོ་རེག་བྱའི་ཕྱོགས་གཅིག་བཤད་པ་རེད། ཨ་ནི་ས་བཅད་གསུམ་པ་དེ་ཨ་ནི་ཡིད་ཀྱི་ཡུལ་གྱི་གཟུགས་ཟེར་དེ་དེ་རེད། དེ་ནས་ག་ཚོད་ཆོས་ཀྱི་སྐྱེ་མཆེད་གཟུགས་ཞེས་ས་བཅད་གསུམ་ཡིན་སོ། བྱས་ཙང་འདི་ངོ་བོ་རྒྱས་པར་བཤད་པ་ལ། དང་པོ་དབང་པོའི་གཟུགས་རྒྱས་པར་བཤད། གཟུང་བ་ཡུལ་གྱི་གཟུགས་རྒྱས་པར་བཤད། ཨ་ནི་ཡིད་ཀྱི་ཡུལ་གྱི་གཟུགས་རྒྱས་པར་བཤད་པ་དང་རྩ་བཅད་ས་བཅད་གསུམ་ཡོད་པའི་ནང་ནས་ཨ་ནི་དང་པོ་རེད། དང་པོ། དང་པོ་དབང་པོའི་གཟུགས་རྒྱས་པར་བཤད་པ་རེད་བ། དེ་ལ་ད་དང་པོ་དབང་པོའི་གཟུགས་རྒྱས་པར་བཤད་པ་ལ་ལྔ་ཡོད་རེད། ལྔ་ཡོད་པའི་ནང་ནས་ཨ་ནི་མིག་གི་དབང་པོ་ལ། མིག་གི་དབང་པོ་ལ་དྲི་བ་དང་ལན་གཉིས་ཡོད་པ་ནས་དང་པོ་དྲི་བ་ནི་ཟེར་བ་རེད། མིག་གི་དབང་པོ་གང་ཞེ་ན་ཟེར་བ་ད། མིག་གི་དབང་པོའི་མཚན་ཉིད་ག་རེ་རེད་ཟེར་བ་ད། འདིར་མིག་གི་དབང་པོའི་མཚན་ཉིད། ད་མིག་དབང་ཡིན་ན། མིག་དབང་ཡིན་ན་དེ་ནས་ཡང་འདི་ལ་མིག་དབང་ཡིན་པ་ཡིན་ན་ཨ་ནི་གཟུགས་ཡིན་པས་དེ་ཁྱབ་པ་ཡོད་མ་རེད་དེ། ད་ཡིན་ན་འདི་ལ་འབྱུང་འགྱུར་གཟུགས་ཡིན་པའི་ནང་བཞིན་བྱས་བཤད་སོང་རེད། ཨ་ནི་མིག་གི་དབང་པོ་གང་ཞེ་ན། མིག་གི་དབང་པོའི་མཚན་ཉིད་ག་རེ་རེད་སྐད་ཆ་དྲིས་པ་རེད། ཨ་ནི་ལན་བཤད་དུས་གོ་ན། དེ་མཚན་ཉིད་ཟུར་གཉིས། ལན་བཤད་དུས་འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ། མིག་གི་རྣམ་པར་ཤེས་པའི་རྟེན་གཟུགས་དང་བ་ཟེར་བཤད་པ་རེད། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་ཟེར་ན། འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན་ཟེར་བ་རེད། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་སྟེ། འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན། དེ་ནས་ད་མིག་གི་རྣམ་ཤེས་ཀྱི་རྟེན་ཏེ། འབྲས་བུ་མིག་གི་རྣམ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་མཁན། གཟུགས་དང་བ་ཅིག་ནང་གི་གཟུགས་དང་བ་དེ་མིག་གི་དབང་པོའི་མཚན་ཉིད་ཡིན་ཟེར་བ་རེད། མཚན་ཉིད་ཟུར་གསུམ་འདུག་བ། འདི་ལ་དེ་ནས་ག་སོ། མིག་གི་རྣམ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་མཁན། ནང་གི་གཟུགས་དང་བ་ཅིག་ཡིན། གཟུགས་དྭངས་མ་ཅིག་ཡིན་མཁན། གཟུགས་ཡིན་པ་ལ་དྭངས་མ་ཞེ་པོ་ཅིག་ཡོད་རེད་ད། དྭངས་མ་ཞེ་པོ་ཅིག་དེ་ནི་རྒྱུ་འབྱུང་བ་ཆེན་པོ་བཞི་ལས་བརྟེན་ནས་བྱུང་བ་ཡིན་མཁན་ཅིག་བྱས་ཙང་ད་མིག་གི་དབང་པོ་ཟེར་ན་ག་འདྲ་ཅིག་རེད་ཟེར་དུས། རྒྱུ་འབྱུང་བ་ཆེན་པོ་བཞི་ལས་བརྟེན་ནས་བྱུང་བ་ཡིན་མཁན་ཅིག་ཨ་ནི་འབྲས་བུ་མིག་གི་རྣམ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་མཁན་ཅིག་ཨ་ནི་ཁོ་རང་ནང་གི་གཟུགས་དྭངས་མ་ཞེ་པོ་ཅིག་ནང་གི་གཟུགས་དྭངས་མ་ཞེ་པོ་ཅིག་ཡིན་མཁན། དེ་འདྲའི་ཁྱད་ཆོས་གསུམ་ཚང་བ་དེ་མིག་གི་དབང་པོ་ཟེར་གྱི་ཡོད་ཟེར་བ་རེད། ད་དེ་ནི་གཅིག་པ་གཅིག་རྐྱང་འགྲོ་གི་རེད། དེར་བ་ག་སོ་རེད། བྱས་ཙང་ད་འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ། མིག་གི་རྣམ་པར་ཤེས་པའི་རྟེན་གཟུགས་དང་བའོ་ཟེར། ད་འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་སྟེ། འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན་ཅིག་མིག་གི་རྣམ་པར་ཤེས་པའི་རྟེན་ཟེར། མིག་གི་རྣམ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་མཁན་ཅིག་ནང་གི་གཟུགས་དྭངས་མ་ཞེ་པོ་ཡིན་མཁན་དེ་འདྲའི་ཁྱད་ཆོས་གསུམ་ཚང་བ་དེ་ཨ་ནི་མིག་གི་དབང་པོའི་མཚན་ཉིད་ཡིན་ཟེར་བ་རེད། ད་གཉིས་པ་རྣ་བའི་དབང་པོའི་མཚན་ཉིད་བཤད་པ་རེད། དེ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དྲི་བ་རེད། རྣ་བའི་དབང་པོ་གང་ཞེ་ན་ཟེར་ན། ཨ་ནི་རྣ་བའི་དབང་པོའི་མཚན་ཉིད་ག་རེ་རེད་སྐད་ཆ་དྲིས་པ་རེད། ད་གཉིས་པ་ལན་བཤད་དུས་སྐབས་ལ། ད་གཅིག་འགྲོ་སྟངས་གཅིག་པ། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་སྟེ། ཨ་ནི་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན་ཟེར་བ་རེད། རྣ་བའི་རྣམ་པར་ཤེས་པའི་རྟེན་ཏེ། རྣ་བའི་རྣམ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་མཁན་ཟེར་བ་རེད། གཟུགས་དྭངས་པ། ནང་གི་གཟུགས་དྭངས་མ་ཞེ་པོ་ཡིན་མཁན་དེ་འདྲའི་ཁྱད་ཆོས་གསུམ་ཚང་བ་དེ་ལ་ཨ་ནི་རྣ་བའི་དབང་པོ་ཟེར་གྱི་རེད་ཟེར་བ་རེད། དེ་ནས་ད་གསུམ་པ་སྣའི་དབང་པོའི་མཚན་ཉིད་རེད་བ། དེ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད་བ། དྲི་བ་རེད། སྣའི་དབང་པོ་གང་ཞེ་ན་ཟེར་ན། སྣའི་དབང་པོའི་མཚན་ཉིད་ག་རེ་ཟེར་སྐད་ཆ་དྲིས་པ་རེད། ལན་བཤད་དུས། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་ཟེར་ན། ད་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན་ཟེར་བ་རེད། སྣའི་རྣམ་ཤེས་ཀྱི་རྟེན་ཏེ། སྣའི་རྣམ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་མཁན་ཟེར་བ་རེད། དེ་ནས་ཡིན་མཁན་བྱས་པ་རེད། ཡིན་མཁན། གཟུགས་དྭངས་པ་ཟེར་དུས་ག་ལ་ནང་གི་གཟུགས་དྭངས་མ་ཞེ་པོ་ཡིན་མཁན་དེ་འདྲའི་ཁྱད་ཆོས་གསུམ་ཚང་བ་དེ་ལ་དེ་ནས་སྣའི་དབང་པོ་ཟེར་གྱི་རེད་ཟེར་གྱི་རེད། ད་དེ་ནས་བཞི་པ། ལྕེའི་དབང་པོའི་མཚན་ཉིད་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲིས་པ་རེད། ལྕེའི་དབང་པོ་གང་ཞེ་ན། ད་ལྕེའི་དབང་པོ་ཟེར་ན་ལྕེའི་དབང་པོའི་མཚན་ཉིད་ག་རེ་རེད་དྲིས་པ་རེད། ལན་བཤད་དུས། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་ཟེར་ན། འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན། ལྕེའི་རྣམ་ཤེས་ཀྱི་རྟེན་ཏེ། ལྕེའི་རྣམ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་མཁན། ནང་གི་གཟུགས་དྭངས་མ་ཡིན་མཁན་དེ་ལ་ཨ་ནི་ལྕེའི་དབང་པོ་ཟེར་གྱི་རེད་ཟེར་གྱི་རེད། ད་ལྔ་པ་ལུས་ཀྱི་དབང་པོའི་མཚན་ཉིད་ག་རེ་རེད་སྐད་ཆ་དྲིས་དུས་དྲི་བ་དང་ལན་གཉིས་ཡོད་རེད། དེ་ལ་དང་པོ་དྲི་བ། ལུས་ཀྱི་དབང་པོ་གང་ཞེ་ན། ཨ་ནི་ལུས་ཀྱི་དབང་པོའི་མཚན་ཉིད་ག་རེ་རེད་སྐད་ཆ་དྲིས་པ་རེད། ལན་བཤད་དུས། ལན་ལ་འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་ཟེར་ན། འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན། ལུས་ཀྱི་རྣམ་པར་ཤེས་པའི་རྟེན་ཏེ། ལུས་ཀྱི་རྣམ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་མཁན། ནང་གི་གཟུགས་དྭངས་མ་ཞེ་པོ་ཅིག་ཡིན་མཁན་དེ་ལྟ་བུའི་ཁྱད་ཆོས་གསུམ་ལྡན་དེ་ཨ་ནི་ལུས་ཀྱི་དབང་པོའི་མཚན་ཉིད་ཡིན་ཟེར་བ་རེད། ད་འདི་བར་དུ་ཨ་ནི་དབང་པོ་ལྔ་གི་མཚན་ཉིད་བཤད་པ་རེད། གོ་བདེ་པོ་རེད་བ། ད་དེ་ནི་ག་སོ་རེད། མིག་གི་དབང་པོ་ཟེར་ཏེ། དེ་ནི་གཞན་དག་པོ་ར་གཅིག་པ་གཅིག་རྐྱང་རེད། ཐུན་མོང་བའི་བདག་རྐྱེན་དེ་ག་རྒྱུ་རེད། མིག་གི་དབང་པོ་ཟེར་ན་ད་འབྱུང་བ་ཆེན་པོ་བཞི་ལས་བརྟེན་ནས་བྱུང་བ་ཡིན་མཁན། མིག་གི་རྣམ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་མཁན། ནང་གི་གཟུགས་དྭངས་མ་ཞེ་པོ་ཅིག་ཡིན་མཁན་དེ་ལ་ཨ་ནི་མིག་གི་དབང་པོ་ཟེར། ད་དེ་ནང་བཞིན་ཚང་མ་ལ་སྦྱར་འགྲོ་ཡ་རེད། ད་དེ་འདིའི་རྗེས་ལ་ད་དེ་རེད་བ། འདི་བར་དུ་ག་རེ། དང་བ་དབང་པོའི་གཟུགས་རྒྱས་པར་བཤད་པ་རེད། ད་གཉིས་པ་གཟུང་བ་ཡུལ་གྱི་གཟུགས་རྒྱས་པར་བཤད་པ་ལ་ཟེར་བ། གཟུང་བ་ཡུལ་གྱི་གཟུགས་རྒྱས་པར་བཤད་པ་ལ་ལྔ་ཡོད་རེད་བ། གཟུགས་ཀྱི་གཟུང་བ་གཟུགས་རྒྱས་པར་བཤད་པ། གཟུང་བ་སྒྲ་རྒྱས་པར་བཤད་པ། ཨ་ནི་དྲི་རྒྱས་པར་བཤད་པ། རོ་རྒྱས་པར་བཤད་པ། རེག་བྱ་རྒྱས་པར་བཤད་པ་དང་ལྔ་ཡོད་པ་ལས་དང་པོ། ཨ་ནི་གཟུང་བ་ཡུལ་གཟུགས་རྒྱས་པར་བཤད་པ་དང་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་རེད། གཟུགས་གང་ཞེ་ན་ཟེར་ན་ད། དེ་ནི་ག་སོ། འབྱུང་འགྱུར་གྱི་གཟུགས་11་བཤད་པའི། འབྱུང་འགྱུར་གྱི་གཟུགས་དྲུག་བཤད་པའི་ནང་ནས་དང་པོ་གཟུགས་ཟེར་མཁན་ཁོ་རང་གི་མཚན་ཉིད་ག་རེ་རེད་སྐད་ཆ་དྲིས་པ་རེད། གཟུགས་གང་ཞེ་ན་ཟེར་ན། འབྱུང་འགྱུར་གྱི་གཟུགས་ད་གོང་དུ་ཕྱིན་སོང་། གཟུགས་སྒྲ་དྲི་རོ་རེག་བྱ་ཟེར། གཟུགས་སྒྲ་དྲི་རོ་རེག་བྱ་ཕྱོགས་གཅིག་ཆོས་གཅིག་གི་གཟུགས་ཟེར་ནས་དྲུག་བཤད་པ་རེད་བ། དེ་ནང་ནས་གཟུགས་ཀྱི་མཚན་ཉིད་ག་རེ་རེད་སྐད་ཆ་དྲིས་པ་རེད། ཨ་ནི་གཉིས་པ་ལན་བཤད་ཡོང་དུས་སྐབས་ལ། དེ་ནས་ད་ལན་ལ་དེ་རུ་ག་སོ་རེད། ས་བཅད་གསུམ་ཡོད་རེད། འདི་སྐབས་ལ་མཚན་ཉིད། དབྱེ་བ། དོན་བསྡུ་བ་དང་གསུམ་ཟེར། འདི་འགྲེལ་པའི་ནང་ལྟ་གི་དེ་བྱས་ཏེ་འདི་ལ་ས་བཅད་དེ་ལ། གཉིས་པ་ལན་ལ་མཚན་ཉིད་བཤད་པ། དབྱེ་བ་བཤད་པ། བསྡུ་བ་བཤད་པ་གསུམ་ཡོད། དང་པོ་མཚན་ཉིད་ནི་ཟེར་བ་རེད། ད་འདིར་གཟུགས་ཀྱི་མཚན་ཉིད། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ། མིག་གི་དབང་པོའི་སྤྱོད་ཡུལ་གང་ཡིན་པ་དེ་ཟེར་དུས་ད་ཟུར་གཉིས་བྱུང་བ་རེད། ཟུར་གཉིས། ཟུར་གཉིས་བྱུང་བ་རེད་བ། ཨ་ནི་འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་སྟེ། འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན་ཟེར་བ་རེད། མིག་གི་དབང་པོའི་སྤྱོད་ཡུལ་གང་ཡིན་པ་སྟེ། མིག་གི་དབང་པོ་ཁོ་ནའི་ཡུལ་ཡིན་མཁན་དེ་ཨ་ནི་གཟུགས་ཟེར་གྱི་རེད་ཟེར། ད་གཟུགས་ཟེར་གྱི་རེད་ཟེར་བ་རེད། མངོན་པ་ཀུན་བཏུས་དང་མངོན་པ་མཛོད་ཀྱི་ལུགས་ལ་མིག་གི་དབང་པོ་གིས་གཟུགས་མཐོང་ཟེར་གྱི་རེད། ཚད་མ་སྨྲ་བའི་མདོ་སྡེ་པ་དང་སེམས་ཙམ་པ་གིས་མིག་གི་དབང་པོས་གཟུགས་མཐོང་ཟེར་མཁན་ཞིག་མ་རེད་དེ། ཨ་ནི་མངོན་པ་ཀུན་བཏུས་དང་མཛོད་ལུགས་མིག་གི་དབང་པོས་གཟུགས་མཐོང་ཟེར་གྱི་རེད། བྱས་ཙང་འདི་དུ་གཟུགས་ཀྱི་མཚན་ཉིད་ག་རེ་ཟེར་དུས། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་ཟེར་ན་ད། འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན་བྱས། མིག་གི་དབང་པོའི་སྤྱོད་ཡུལ་གང་ཡིན་པ་དེ། མིག་གི་དབང་པོ་རྐྱང་པའི་ ཡུལ་ཡིན་མཁན་དེ་ཨ་ནི་གཟུགས་ཀྱི་མཚན་ཉིད་རེད་ཟེར་བ་རེད། ད་འདི་ལ་བཤད་ན་འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་ཟེར་དུས་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན་བྱས། མིག་གི་དབང་པོའི་སྤྱོད་ཡུལ་གང་ཡིན་པ་ཟེར། མིག་གི་དབང་པོ་ཁོ་ནའི་ཡུལ་ཡིན་མཁན་དེ་ཨ་ནི་གཟུགས་ཀྱི་མཚན་ཉིད་རེད་ཟེར་བ་རེད། འདི་ག་རེ་བཤད་པ་རེད་ཟེར་ན་ད་ནི་ས་བཅད་དང་པོ་ཨ་ནི་མཚན་ཉིད་བཤད་པ་རེད། མཚན་ཉིད་བཤད་པ་རེད་བ། ད་གཉིས་པ་དབྱེ་བ་རེད། དབྱེ་བ་བཤད་པ་འདི་ལྟ་སྟེ་ཟེར། དབྱེ་ན་འདི་ལྟ་སྟེ། དབྱེ་ན་འོག་ནས་འབྱུང་བ་འདི་ལྟ་སྟེ་ཟེར་བ་རེད། དེ་ནི་སྔོན་པོ། སེར་པོ། སྔོན་པོ། ད་དེ་ཚང་མ་ཁ་དོག་རེད་བ། སྔོན་པོ། སེར་པོ། དམར་པོ། དཀར་པོ་བཅས། ནམ་རྒྱུན་ང་ཚོས་བཤད་ཁ་དོག་བཞི་རེད་བ། འདི་ཡང་གཟུགས་རེད་ཟེར་བ་རེད། ད་དབྱིབས་རེད། རིང་པོ། ཐུང་ངུ། ད་རིང་པོ། ད་དབྱིབས་དེ་ཚོ་དབྱིབས་འདི་ཁ་དོག་གི་རྡུལ་གྱི་བཀོད་པ་སྒྲིག་སྟངས་ཅིག་ལ་བརྟེན་ནས་ཁ་དོག་གི་རྡུལ། ཁ་དོག་གི་རྡུལ་ཡོད་རེད། ཁ་དོག་གི་རྡུལ་དེ་ནི་བཀོད་པ་སྒྲིག་སྟངས་ཅིག་ལ་བརྟེན་ནས་ཨ་ནི་དབྱིབས་ཀྱི་གཟུགས་ཆགས་སོང་ན་མ་གཏོགས་དབྱིབས་སུ་ཟོར་བ་གང་ཡང་ཡོད་མ་རེད་ཟེར་བ་རེད། ཨ་ནི་རིང་པོ། དབྱིབས་རིང་པོ། དབྱིབས་ཐུང་ངུ། ལྷམ་པ་ཟེར་ན་དབྱིབས་གྲུ་བཞི། ཟླུམ་པོ་ཟེར་ན་དབྱིབས་རིལ་རིལ། དེ་རེད་བ། དེ་རེད། ཨ་ནི་མིག་ཤེས་ཀྱི་ཡུལ་དུ་གྱུར་པའི་རྡུལ་ཕྲ་མོ། དེ་ཚོ་ཡང་ད་དབྱིབས་རེད། རྡུལ་ཕྲ་རབ་དེ་མིག་གི་རྣམ་ཤེས་ཡུལ་དུ་འགྲོ་གི་མ་རེད། ང་ཚོ་མཐོང་ཐུབ་ཀྱི་མ་རེད། རྡུལ་ཕྲ་རབ་ཡིན་ན་ང་ཚོའི་མིག་གི་རྣམ་ཤེས་ཀྱི་ཡུལ་དུ་གྱུར་གྱི་མ་རེད། མིག་ཤེས་ཀྱིས་མཐོང་གི་མ་རེད་དེ། རྡུལ་ཕྲ་མོ་དཔེར་ན་ཉི་ཟེར་གྱི་རྡུལ། ཆུའི་ཉི་ཟེར་གྱི་རྡུལ་ལྟ་བུ་དེ་ཨ་ནི་མིག་གིས་མཐོང་གི་རེད། ཨ་ནི་བྱས་ཙང་མིག་ཤེས་ཡུལ་དུ་གྱུར་པའི་རྡུལ་ཕྲ་མོ་ཉི་ཟེར་གྱི་རྡུལ་ལྟ་བུ་བྱས། ད་རགས་པ་ཟེར་དུས་རགས་པ་ཟེར་དུས་དེ་ནི་རི་དང་ཁང་པ་དང་ཁྱིམ་ལ་སོགས་པ་ལྟ་བུ་རྡོག་རྡོག་ཆགས་བསྡད་པ་དེ་ཚོ་རགས་པ་རེད། དེ་རགས་པ་ཟེར་གོང་བུ་རྡོག་རྡོག་ཆགས་པ། རྡོག་རྡོག་སྣང་བ། རྡོག་རྡོག་སྣང་བ་དེ་ཚོ་དེ་རགས་པ་རེད། དེ་ཡང་ད་དབྱིབས་རེད་ཟེར། ད་དབྱིབས་རིང་པོ། དབྱིབས་ཐུང་ངུ། ལྷམ་པ་ཟེར་ན་གྲུ་བཞི། ཟླུམ་པོ་ཟེར་ན་རིལ་རིལ་རེད་བ། ཨ་ནི་ད་ག་ནང་བཞིན་མིག་ཤེས་ཡུལ་དུ་གྱུར་པའི་རྡུལ་ཕྲ་མོ་ཉི་ཟེར་གྱི་རྡུལ་འདྲ་པོ་དེ་ཡང་དེ་ནི་དབྱིབས་རེད་ཟེར་བ་རེད། ད་རྡུལ་ཕྲ་རབ་དེ་མིག་གི་རྣམ་ཤེས་ཀྱིས་མཐོང་གི་མ་རེད། རྡུལ་ཕྲ་མོ་མཐོང་གི་རེད། ཉི་ཟེར་རྡུལ་ལྟ་བུ་དེ། རགས་པ་ཟེར་དུས་ཀྱང་རྡོག་རྡོག་སྣང་བ། རྡོག་རྡོག་མཐོང་བ་དེ། དཔེར་ན་རི་ལྟ་བུ། ཁང་པ་ལྟ་བུ། ཁྱིམ་ལྟ་བུ་ལ་སོགས་པ་ལྟ་བུ་གོང་བུར་སྣང་བ་རགས་པ། རགས་པ་དེ་ཚོ་ཡང་དབྱིབས་རེད་ཟེར། ཆ་ལེ་བ་ཟེར་ན་དབྱིབས་མཉམ་ཞིང་། དབྱིབས་མཉམ་ཞིང་མཐོ་དམན་མེད་པ་དེ་ཚོ་ལ་ཆ་ལེ་བ། ཆ་ལེ་བ། དེ་ཚོ་ཡང་དབྱིབས་རེད། ད་ཆ་ལེ་བ་ཟེར་ན་དབྱིབས་མཉམ་ཞིང་མཐོ་དམན་མེད་པ་དེ་ཚོ་ལ་ཆ་ལེ་བ། དབྱིབས་མི་མཉམ་ཞིང་མཐོ་དམན་ཡོད་མཁན་དེ་ཚོ་ལ་ཆ་ལེ་བ་མ་ཡིན་པ་ཟེར་བ་རེད། དེ་ནས་དབྱིབས་མཐོན་པོ། དབྱིབས་དམའ་བོ་ཟེར་ཏེ་དེ་ཚོ་རེད། ད་ནི་རེད་བ། ག་སོ་རེད། རིའི་རྩེ་མོ་ལྟ་བུ་མཐོན་པོ། ཨ་ནི་ག་སོ་རེད། ཁྲོན་པའི་ནང་གི་ཆུ་ལྟ་བུ་དབྱིབས་དམའ་བ། དེའི་བར་དུ་དབྱིབས་རེད། ད་དབྱིབས་རེད་ཟེར་བ་རེད། ད་འདི་འོག་མ་ཚང་མ་དེ་རེད། འདི་འོག་མ་ཚང་མ་དེ་ནི་དབྱིབས་དང་ཁ་དོག་གི་ནང་གསེས་རེད། ནང་གསེས་བཤད་པ་རེད་བ། ཨ་ནི་དྲི་མ། ང་ཚོས་ད་ཉི་མའི་ད་དེ་དྲི་མ་རེད་བ། དྲི་མ་བྱས། དྲི་མ་ཟེར་དུས་ག་ལ་ཨ་ནི་དེ་དྲི་མ་ལབ་ཡོང་དུས་ག་ལ་དེ་རེད་བ། ཉི་མ་ལ་སོགས་པའི་འོད་ཟེར་མེད་ཀྱང་གཟུགས་ཅིག་སྣང་ཡོང་གི་རེད། དེ་ལ་དྲི་མ་ཟེར་གི་རེད། དྲི་མ་རེད་བ། ད་དྲི་མ་བྱས། དཔེར་ན་གྲིབ་ནག་གི་དྲི་མ་དེ་རེད། དྲི་མ་བྱས། ཉི་མའི་འོད་ཟེར་བྱས། ཨ་ནི་ད་ག་ནང་བཞིན་གྱི་དེ་རེད་བ། ཉི་མའི་འོད་ཟེར་བྱས། དེ་ནས་ཟླ་བ་དང་སྐར་མ་དང་མེ་དང་སྨན་དང་ནོར་བུ་ལ་སོགས་པའི་སྣང་བ་སང་འོད་རེད། དེ་ཚོ་ཡང་ད་ཁོ་ཚོ་ཁོངས་གཏོགས་རེད། ནོར་བུའི་ད་འོད་ལྟ་བུ། སྐར་མའི་འོད་ལྟ་བུ། མེའི་འོད་ལྟ་བུ། ཨ་ནི་སྨན་གྱི་འོད་ལྟ་བུ། ནོར་བུའི་འོད་ལྟ་བུ་དེ་ཚོ་སྣང་བ་རེད། དེ་ཚོ་དེ་ཁོ་ཚོའི་ནང་གསེས་རེད་ཟེར་བ་རེད། གཟུགས། ཨ་ནི་མུན་པ། མུན་པ་དེ་ཡང་གཟུགས་རེད་ད། མུན་པ་དེ་ད་ང་ཚོ་མུན་པ་མུན་ནག་ཟེར་གྱི་མུན་ནག་མཐོང་གི་རེད་བ། མུན་ནག་དེ་ཡང་གཟུགས་གཅིག་རེད། ཨ་ནི་སྤྲིན་གྱི་རྣམ་འགྱུར་དེ་ཚོ་ཡང་གཟུགས་རེད། ཨ་ནི་དུ་བ་ཡང་གཟུགས་རེད། དུ་བ་ཡང་གཟུགས། ཨ་ནི་རྡུལ་ཟེར་ན་རླུང་འཚུབ་རེད། རླུང་འཚུབ། རླུང་འཚུབ་ལྟ་བུའི་རྡུལ་དེ་ཚོ་ཡང་གཟུགས་རེད། ཁུག་རྣ་ཟེར་དུས་གང་ལ་ཨ་ནི་ནམ་མཁའ་ལ་ས་རྡུལ་དང་ཆུ་རྡུལ་ལ་སོགས་པ་འདྲེས་ནས་སྨུག་པ་ནང་བཞིན་སྐྱ་ཐིབ་བེ་མཐོང་བསྡད་པ་ལ་ཁུག་རྣ་ཟེར་བ་རེད། དེ་ཡང་ད་དེ་ནི་ཁོ་གཉིས་ཀྱི་ནང་གསེས་ཀྱི་ལྡོག་པ་རེད། ཨ་ནི་དེ་ནི་མངོན་པར་བཀབ་ཡོད་པ་ཟེར། མངོན་པར་བཀབ་ཡོད་པ་ཟེར་དུས། མངོན་པར་བཀབ་ཡོད་པ་ཟེར་དུས་གང་ལ་དེ་རེད་བ། ག་སོ་རེད། དེ་ནི་ མིག་གི་ཡུལ་དང་བར་སྣང་ལ་ཁ་དོག་སྐྱ་སེང་ངེ་མཐོང་བསྡད་པ་དེ་ལ་ཟེར་གྱི་རེད། དེ་རེད་ག་བར་སྣང་ལ་མངོན་པར་བཀབ་ཡོད་པ་ཟེར་ན། བར་སྣང་ལ་ཁ་དོག་སྐྱ་སེང་ངེ་མཐོང་བསྡད་པ་ལྟ་བུ་ཞིག་དེ་ལ་མངོན་པར་བཀབ་ཡོད་པའི། ཨ་ནི་རྣམ་པར་རིག་བྱེད་ཟེར། རྣམ་པར་རིག་བྱེད་ཟེར་དུས་གོ་ན་དེ་ནི་ནང་སེམས་ཀྱི། ནང་སེམས་ལ་གང་དྲན་ཡོད་པ་དེ་ཚོ་ཨ་ནི། ད་མདོར་ན་ག་སོ་རེད། ནང་སེམས་ལ་གང་དྲན་པ་ཡིན་དུས་ཕྱི་གཟུགས་པོ་ལ་མཐོང་ཡས་ཡོད་པའི་ལུས་ཀྱི་རྣམ་འགྱུར། མཐོང་ཡས་ལུས་ཀྱི་རྣམ་འགྱུར་དེ་ལ་དེ་རྣམ་པར་རིག་བྱེད་ཟེར་གྱི་རེད། རྣམ་པར་རིག་བྱེད་ཟེར་ན་ནང་གི་སེམས་ལ་ཀུན་སློང་ག་འདྲ་ཅིག་འཆར་ཡོད་པ་ཡིན་ན་ཡང་དེའི་གི་ཨ་ནི་དེ་ཕྱི་ལོགས་ལ་མཐོང་ཐུབ་པའི་ལུས་ཀྱི་རྣམ་འགྱུར་དེ་ལ། ལུས་ཀྱི་རྣམ་འགྱུར་མིག་གི་རྣམ་ཤེས་མཐོང་བསྡད་པ་དེ་ལ་རྣམ་པར་རིག་བྱེད་ཟེར་གྱི་རེད། དེ་ཡང་ད་ལྟ་དེ་དེ་རེད་ཟེར་བ་རེད། ག་སོ་རེད། གཟུགས་རེད། གཟུགས་རེད་དེ་བ་རེད། ད་དེ་གཟུགས་རེད་ཟེར་བ་བྱས་ཙང་རྣམ་པར་རིག་བྱེད་ཟེར་དུས་ནང་སེམས་ལ་གང་དྲན་པ་དེ་ཚོ་ཕྱི་ལོགས་ལུས་ཀྱི་སྟེང་དུ་དེ་ནས་མཐོང་ཐུབ་པའི་ལུས་ཀྱི་རྣམ་འགྱུར་མིག་གི་ཤེས་པས་མཐོང་ཡ་དེ་ལ་ཡང་རྣམ་པར་རིག་བྱེད་ཟེར་བ་དེ་ཡང་གཟུགས་རེད་ཟེར་བ། ནམ་མཁའ་ཁ་དོག་གཅིག་པའོ་ཟེར་དུས་ཨ་ནི། ནམ་མཁའ་ཁ་དོག་གཅིག་པའོ་ཟེར་ན། ནམ་མཁའ་ཁ་དོག་གཅིག་པ་ཟེར་དུས་དྲི་ལ་སོགས་པ་མེད་པ་ཡིན་ཙང་ཨ་ནི། ཁ་དོག་གཅིག་པུ་སྣང་བསྡད་པ་དེ། དྲི་ལ་སོགས་པ་མེད་པ་ཡིན་ན་ཡང་ཁ་དོག་གཅིག་པུ་སྣང་བསྡད་པ་དེ་ལ་ཟེར་གྱི་རེད་ཟེར་བ། ནམ་མཁའ་ཁ་དོག་གཅིག་པའོ་ཟེར་ན། དྲི་ལ་སོགས་པ་མེད་པ་ཡིན་ཙང་ད་དྲི་དང་རོ་དང་ལ་སོགས་པ་དྲི་དང་དྲི་ལ་སོགས་པ་མེད་པ་ཡིན་ཙང་ཁ་དོག་གཅིག་པུར་སྣང་བསྡད་པ་དེ་ལ་དེ་ནི་ག་སོ་རེད། ནམ་མཁའ་ཁ་དོག་གཅིག་པ་ཟེར་དེ་ཡང་གཟུགས་རེད་ཟེར་གྱི་རེད། ད་གཟུགས་ཕྱིན་པར་བ་གཟུགས་རེད། ད་ནི་ང་ཚོ་གཟུགས་ཀྱི་མཚན་ཉིད་ག་འདྲ་རེད་ཞེས་དུས་གོ་ན། དེ་ནི་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན། མིག་གི་རྣམ་ཤེས་ཁོ་ནའི་ཡུལ་དེ་ལ་ཨ་ནི་གཟུགས་ཟེར་གྱི་རེད་ཟེར་གྱི་རེད། དེ་ཡིན་ན་དབྱིབས་དང་། ཁ་དོག་དང་དབྱིབས་གཉིས་ཡོད་རེད། དེ་ནས་སྔོན་པོ་སེར་པོ་དམར་པོ་དཀར་པོ་དེ་ཚོ་ཨ་ནི་ཁ་དོག་རེད། རིང་པོ་ཐུང་ངུ་ལྷམ་པ་ཟླུམ་པོ་ཨ་ནི་ཕྲ་མོ་རགས་པ་ཆ་ལེ་བ་ཆ་ལེ་མ་ཡིན་པ་མཐོན་པོ་དང་དམའ་བ་ཟེར་དེ་དབྱིབས་རེད། ཨ་ནི་གྲིབ་མ་ཉི་མ་ལ་སོགས་པ་དེ་ཚོ་ཁོ་གཉིས་ཀྱི་ནང་གསེས་རེད་དེ་བ། ད་ཁོ་གཉིས་ཀྱི་ནང་གསེས་ཁོ་གཉིས་ཀྱི་ནང་གསེས་རེད་དེ་བ། དབྱིབས་དང་ཁ་དོག་ནང་གསེས་ཡིན་ཟེར་བ་རེད། ད་གསུམ་པ་བསྡུ་བ་རེད་བ། གསུམ་པ་བསྡུ་བ་དོན་བསྡུ་བ་རེད། དེའང་དེ་རེད་བ། ད་དོན་བསྡུ་འགྲོ་དུས་གང་འདི་ས་བཅད་གསུམ་ཡོང་གི་འདུག་བ། འདི་ལ་ས་བཅད་གསུམ་ཡོང་གི་རེད། གཟུགས་ཀྱི་མཚན་ཉིད་གཉིས་པ་ལན་ལ་གཟུགས་ཀྱི་གཉིས་པ་ལན་བཤད་དུས་གང་ལ་དེ་ནི་མཚན་ཉིད་བཤད་པ། དབྱེ་བ་བཤད་པ། དོན་བསྡུ་བ། གསུམ་པ་དོན་བསྡུ་བ་རེད། དེ་ཡང་ཁ་དོག་བཟང་པོ་དང་ཟེར་ན་ད། གོང་དུ་བཤད་ཟིན་པའི་གཟུགས་ཚང་མ་ཡང་ན་ཁ་དོག་ཡང་ན་དབྱིབས་གང་རུང་ཅིག་ཏུ་བསྡུ་དགོས་རེད་ཟེར་བ། ཨ་ནི་དབྱིབས་དེ་ཚོ་ཡང་ཐ་མ་ཐ་མ་ཁ་དོག་ལ་བསྡུ་འགྲོ་གི་ཡོད་རེད། ག་རེ་ཟེར་ན་དབྱིབས་ཟེར་མཁན་དེ་ཚོ་ཁ་དོག་གི་བཀོད་པ། ཁ་དོག་གི་བཀོད་པ་སྒྲིག་སྟངས་ཅིག་ལ་ཁ་དོག་གི་རྡུལ་གྱི་བཀོད་པ་སྒྲིག་སྟངས་ཅིག་ལ་དེ་ནི་དབྱིབས་ཆགས་སོང་བ་རེད། ད་མདོར་ན་དེ་རེད་བ། མདོར་ན་ད་དོན་བསྡུ་འགྲོ། མདོར་ན་དོན་བསྡུ་བཤད་པ་ན་གོང་དུ་བཤད་ཟིན་པའི་ཁ་དོག་གོང་དུ་བཤད་པའི་གཟུགས་ཚང་མ་ཡང་ན་ཁ་དོག་ལ་བསྡུ་གི་རེད། ཡང་ན་དབྱིབས་ལ་བསྡུ་འགྲོ་གི་རེད་ཟེར། ཨ་ནི་དབྱིབས་ཡང་ཁ་དོག་ནང་ལ་བསྡུ་འགྲོ་གི་རེད་ཟེར་བ་རེད། བསྡུ་འགྲོ་གི་རེད། དེ་ལྟ་བུའི་ཁ་དོག་དེ་ཡང་། དེ་ནས་ཡིད་དུ་འོང་མཁན། ཡིད་དུ་འོང་བར་མཐོང་སོང་ན། དེ་ལྟ་བུའི་ཁ་དོག་དེའང་ཨ་ནི་མཛེས་པོ་ཅིག་དང་ཡིད་དུ་འོང་བར་མཐོང་ན། མིག་གི་རྣམ་ཤེས་ཀྱི་འཁོར་དུ་ཨ་ནི་བདེ་བ་སྐྱེས་པ་ཡིན་དུས་ག་ལ་ཁ་དོག་བཟང་པོ་ལབ་ཀྱི་རེད་ཟེར་བ་རེད། ད་མདོར་ན་དེ་རེད། ད་གསུམ་པ་དོན་བསྡུ་བ་རེད། དོན་བསྡུ་དུས་གོང་དུ་བཤད་ཟིན་པའི་གཟུགས་ཚང་མ་25ཡོད་རེད། ད་གོང་དུ་སྔོན་པོ་ནས་བཟུང་ནས་ཁ་དོག་གཅིག་པ་གཟུགས་25ཡོད་རེད་བ། གོང་དུ་བཤད་ཟིན་པའི་གཟུགས་25པ་ཐམས་ཅད་ཀྱང་བསྡུས་ན་དབྱིབས་དང་ཁ་དོག་གང་རུང་ལ་བསྡུས། དབྱིབས་ཀྱང་ཐ་མ་ཐ་མ་ཁ་དོག་ནང་ལ་བསྡུས་འགྲོ་གི་རེད་ཟེར་བ་རེད། དེ་ལྟ་བུའི་ཁ་དོག་དེའང་ཨ་ནི་མཛེས་ཤིང་ཡིད་དུ་འོང་བ་མཐོང་ན། མིག་ཤེས་ཀྱི་མིག་གི་རྣམ་ཤེས་འཁོར་དུ་བདེ་བ་སྐྱེས་པ་ཡིན་ཙང་ཁ་དོག་བཟང་པོ་ལབ་ན་འགྲིག་རེད་ཟེར་བ་རེད། ཁ་དོག་ངན་པ་ཟེར་བ་ད། མཛེས་པོ་ཡང་མ་མཐོང་། ཡིད་དུ་འོང་བ་ཅིག་མ་མཐོང་ན། དེ་ནས་མིག་གི་རྣམ་ཤེས་འཁོར་དུ་ཚོར་བ་ ད་སྡུག་བསྔལ་སྐྱེད་པ་ཡིན་དུས། ཁ་དོག་ངན་པ་ལབ་ཀྱི་རེད་ཟེར་བ། ད་དེ་འདྲ་དེ་རེད། ད་དང་པོ་དཔེར་ན། ཁ་དོག་གཅིག་ཡིད་མཛེས་ཤིང་ཁ་དོག་གཅིག་ལ་ཁ་དོག་གཅིག་མཛེས་ཤིང་ཡིད་དུ་འོང་བར་མཐོང་བ་ཡིན་ན། ཁ་དོག་གཅིག་ཁ་དོག་གང་ཞིག་ལ་མཛེས་ཤིང་ཡིད་དུ་འོང་བར་མཐོང་ན། མིག་གི་རྣམ་ཤེས་ཀྱི་འཁོར་དུ་ཚོར་བ་བདེ་བ་སྐྱེ་གི་ཡོད་པ་ཡིན་དུས་ཁ་དོག་བཟང་པོ་ལབ་དགོས་རེད་ཟེར་བ་རེད། ཁ་དོག་གང་ཞིག་ལ་མཛེས་པོ་ཡང་མེད་མཁན། ཡིད་དུ་མི་འོང་བ་ཅིག་མེད་མཁན་ཅིག་མཐོང་བྱུང་ན། ད་དེའི་ཁ་དོག་དེའི་རྐྱེན་བྱས་ནས་མིག་གི་རྣམ་ཤེས་འཁོར་དུ་ཚོར་བ་སྡུག་བསྔལ་སྐྱེས་པ་ཡིན་དུས། དེ་འདྲའི་ཁ་དོག་ལ་ཁ་དོག་ངན་པ་ལབ་དགོས་རེད་ཟེར་བ་རེད། དེ་གཉིས་ཀའི་བར་མ། ད་མདོར་ན་དེ་རེད་བ། དེ་གཉིས་ཀའི་བར་མ་ཟེར་དུས། དེ་གཉིས་ཀའི་བར་མ་ཟེར་དུས། ད་དེ་གཉིས་ཀའི་བར་མ། དེ་བར་མ་གནས་པ་དང་ཟེར་དུས་ག་ལ། དེ་ནས་ད་མཛེས་ཤིང་ཡིད་དུ་འོང་བ་ཡང་མ་མཐོང་། དེ་ནས་ཡིད་དུ་མི་འོང་ཞིང་མི་མཛེས་པ་ཡང་མ་མཐོང་། མཐོང་ནས་མཐོང་། ཁ་དོག་ཅིག་མཐོང་ན་མཐོང་བསྡད་པ་ཡིན་ན། ཨ་ནི་མིག་གི་རྣམ་ཤེས་ཀྱི་འཁོར་དུ་ཚོར་བ་བཏང་སྙོམས་སྐྱེས་པ་ཡིན་ཙང་། དེ་གཉིས་ཀའི་བར་མ་གནས་པ་ཟེར་ན་ཚོར་བ། དེ་ནས་ཁ་དོག་མཛེས་པ་དང་མི་མཛེས་པ་དེ་གཉིས་ཀའི་བར་མ་གནས་པ་དེ་རེད་ཟེར་བ་རེད། ད་དེ་ནས་དུ་བ་དང་ཁུ་ནག་ལ་སོགས་པ་ནི་ཁ་དོག་དང་འདྲ་བ་ཡིན་ཙང་ཁ་དོག་གྲས་ལ་ཁ་དོག་ན་བཞག་པ་རེད་ཟེར་བ་རེད། ད་དུ་བ་གོང་དུ་བཤད་པའི་དུ་བ་ཟེར་བའི་ཁུ་ནག་ལ་སོགས་ཁ་དོག་དང་འདྲ་བ་ཡིན་ཙང་ཨ་ནི་ཁ་དོག་ནང་ལ་བཤད་པ་རེད་ཟེར་བ་རེད། ད་འདི་བར་དུ་བཤད་རེད། ད་གསུམ་ཡོང་གི་འདུག་ང་ཚོ་འདི་སྐབས་ལ། གཟུགས་ལ་མཚན་ཉིད་ག་རེ། གཟུགས་ཀྱི་མཚན་ཉིད་ག་རེ་ཟེར་དུས་གང་ལ། འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན། མིག་གི་དབང་པོའི་ཁོ་ནའི་ཡུལ་དུ་གྱུར་པ་ཡིན་མཁན་དེ་ལ་ཨ་ནི་གཟུགས་ཟེར་གྱི་རེད་ཟེར་བ་རེད། ད་དེ་ལ་དབྱེ་ན་25་བྱུང་བ་རེད། 25་དེ་ཚུར་བསྡུས་བཞག་པ་ཡིན་ན། ཁ་དོག་བཟང་པོ། ཁ་དོག་ངན་པ། བཟང་ངན་གཉིས་ཀྱི་བར་མར་གནས་པ། ཨ་ནི་ཁ་དོག་དང་འདྲ་བ་ཡོད་མཁན་བཅས་བཞི་ནང་ལ་བསྡུ་ཐུབ་ཀྱི་རེད། ཁ་དོག་དང་འདྲ་བ། དཔེར་ན་དུ་བ་དེ་ཁ་དོག་དང་འདྲ་བ་ཡིན་དུས་ཁ་དོག་ལ་བཞག་པ་རེད། ཁུ་ནག་དེ་ཡང་ཁ་དོག་དང་འདྲ་བ་ཡིན་དུས་ཁ་དོག་ལ་བཞག་པ་རེད། བཞི་ཡོང་གི་འདུག་བ། ད་ལྟ་དེ། འདི་བསྡུ་དགོས་བསྡུས་རེད་བ། ད་བསྡུས་ན་ཁ་དོག་བཟང་པོ། ད་གོང་དུ་བཤད་པའི་ཁ་དོག་དེའང་བསྡུས་ན་ཁ་དོག་བཟང་པོ། ཁ་དོག་ངན་པ། ཡང་ན་དེ་གཉིས་ཀའི་བར་མ། ཁ་དོག་བཟང་པོ་དང་ངན་པ་དེ་གཉིས་ཀའི་བར་མ་ད་གསུམ་དུ་བསྡུ་ཐུབ་ཀྱི་རེད། ཨ་ནི་དུ་བ་དང་ཁུ་ནག་ལ་སོགས་པ་དེ་ཚོ་ཁ་དོག་དང་འདྲ་བ་ཡིན་དུས་ཨ་ནི་ཁ་དོག་ལ་བཞག་པ་རེད་ཟེར་བ་རེད། འོ་དེ་ཚོ་བསྡུས་སོང་བ་རེད། ད་གཉིས་པ་སྒྲ་ཞེས་པ་རེད། སྒྲ་ལ། སྒྲ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་ཨ་ནི་དེ་རེད། དྲི་བ་རེད། དྲི་བ། སྒྲ་གང་ཞེ་ན་ཟེར། ད་སྒྲ་ཡི་མཚན་ཉིད་ག་རེ་རེད་ཟེར་བ། སྒྲ་ཡི་མཚན་ཉིད་ག་གཟུགས་དང་སྒྲ་དང་སྒྲ་ཡི་མཚན་ཉིད་གང་རེད་ཟེར་བ་ཡིན་ན། ཨ་ནི་གཉིས་པ་ལན་ལ་མཚན་ཉིད་དང་དབྱེ་བ་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་ནི་ཟེར་བ་རེད། ད་འགྲོ་སྟངས་གཅིག་པ་རེད། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་རྣ་བའི་དབང་པོའི་སྤྱོད་ཡུལ། རྣ་བའི་དབང་པོ་གཟུང་བའི་དོན་གང་ཡིན་པ་དེ་མཚན་ཉིད་རེད། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་ཟེར་ན། འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན་ཟེར་བ་རེད། རྣ་བའི་དབང་པོས་གཟུང་བའི་དོན་གང་ཡིན་པ་ཟེར་ན། རྣ་བའི་དབང་པོ་ཁོ་ནའི་ཡུལ་དེ་ལ་ཨ་ནི་སྒྲ་ཟེར་གྱི་རེད་ཟེར་བ་རེད། སྒྲ་དེ་རྒྱུ་འབྱུང་བ་ཆེན་པོ་ལས་བྱུང་བ་ཡིན་མཁན། འབྱུང་བ་ཆེན་པོ་བཞི་ལས་བྱུང་བ་ཡིན་མཁན། རྣ་བའི་དབང་པོ་ཁོ་ནའི་སྤྱོད་ཡུལ། རྣ་བའི་དབང་པོ་ཁོ་ནའི་ཡུལ་ཡིན་མཁན་དེ་ལ་ཨ་ནི་སྒྲ་ཟེར་གྱི་རེད་ཟེར་བ་རེད། མཚན་ཉིད་བཤད། ད་གཉིས་པ་དབྱེ་བ་རེད་བ། དབྱེ་བ་ལ་དེ་ནི་དབྱེ་བ་ལ་ཡིད་དུ་འོང་བའི་ཡིད་འོང་བ་དང་མི་ཡིད་དུ་མི་འོང་བ་དང་གཉིས་ཀ་མ་ཡིན་པ་དང་ཟིན་པའི་འབྱུང་བ་ཆེན་པོ་བཞི་ལས་བྱུང་བ་དང་མ་ཟིན་པའི་འབྱུང་བ་ཆེན་པོ་བཞི་ལས་དེ་གཉིས་ཀ་དང་འཇིག་རྟེན་ལ་གྲགས་པ་དང་གྲུབ་པས་བསྟན་པ་དང་ཀུན་བརྟགས་པ་དང་འཕགས་པས་ཐ་སྙད་བཏགས་པ་དང་འཕགས་པ་མ་ཡིན་པ་ཐ་སྙད་བཏགས་པའོ། ད་འདི་དབྱེ་བ་རེད། ད་ཡིད་དུ་འོང་བ་དང་ཟེར། ཡིད་དུ་འོང་བ་ཟེར་སྒྲ་སྙན་པོ་ཟེར་དགོས་རེད། སྒྲ་སྙན་པོ། དེ་ནས་སྒྲ་གང་ཞིག་ཨམ་ཅོག་ལ་གོ་སོང་ན། རྣ་བའི་དབང་པོ་ལ་ཕན་འདོགས་མཁན་གྱི་སྒྲ་དེ་ཚོ་ཨ་ནི་ཡིད་དུ་འོང་བ་སྙན་པའི་སྒྲ་ཟེར་གྱི་རེད། ཡིད་དུ་འོང་བ་ཟེར་སྙན་པའི་སྒྲ་བ། ཨ་ནི་སྒྲ་གང་ཞིག་ཨམ་ཅོག་ལ་གོ་ཡོང་དུས་སྐབས་ལ་ཨ་ནི་རྣ་བའི་དབང་པོ་ལ་ཕན་ཐོགས་པའི་རོགས་པ་བྱེད་མཁན་ཡིན་ན་དེ་འདྲ་དེ་ཡིད་དུ་འོང་བ་སྙན་པའི་སྒྲ་ཟེར་གྱི་རེད་ཟེར་བ་རེད། ཡིད་དུ་མི་འོང་བ་ཟེར་ན་ཨ་ནི་སྒྲ་གང་ཞིག་ཨམ་ཅོག་ལ་གོ་ཡོང་དུས་སྐབས་ལ་རྣ་བའི་དབང་པོ་ལ་བར་ཆད་བྱེད་ཀྱི་ཡོད་པ་ཡིན་ན་དེ་ནི་ཡིད་དུ་མི་འོང་བ་མི་སྙན་པའི་སྒྲ་རེད་ཟེར་བ་རེད། དེ་གཉིས་ཀ་མ་ཡིན་པ་ཟེར། ད་དེ་གཉིས་ཀ་མ་ཡིན་པ་ཟེར་ན། ད་སྙན་པའི་སྒྲ་ཡང་མ་ཡིན། མི་སྙན་པའི་སྒྲ་ཡང་མ་ཡིན་པས་དེ་བར་མར་གནས་པའི་སྒྲ་རེད་ཟེར། བར་མར་གནས་པའི་སྒྲ་རེད། བྱས་ཙང་ད་སྒྲ་དེ་ལ་ཡིད་དུ་འོང་བའི་སྒྲ་ཟེར་དུས་ད་དང་པོ་སྒྲ་གི་མཚན་ཉིད་བཤད་དགོས་རེད་བ། སྒྲ་ཟེར་ན་རྒྱུ་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན། རྣ་བའི་དབང་པོ་ཁོ་ནའི་ཡུལ་དུ་གྱུར་པ་གང་ཡིན་པ་དེ་ལ་ཨ་ནི་སྒྲ་ཟེར་གྱི་རེད་ཟེར་གྱི་རེད། ད་དབྱེ་ན་ཡིད་དུ་འོང་བ་ཟེར་ན་སྒྲ་གང་ཞིག་ཨ་མཆོག་ལ་གོ་ཡོང་དུས་སྐབས་ལ་དེ་ནས་རྣ་བའི་དབང་པོ་ལ་ཕན་བཏགས་ཐུབ་མཁན་གྱི་སྒྲ་ཡིན་ན་དེ་འདྲའི་དེ་ལ་ཡིད་དུ་འོང་བ་དེ་སྙན་པའི་སྒྲ་ཟེར་གྱི་རེད་ཟེར་བ་རེད། ད་སྒྲ་གང་ཞིག་ཨ་མཆོག་ལ་གོ་ཡོང་དུས་སྐབས་ལ་རྣ་བའི་དབང་པོ་ལ་གནོད་པ་བྱེད་མཁན་བར་ཆད་བྱེད་མཁན་གྱི་སྒྲ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཡིད་དུ་མི་འོང་བ་མི་སྙན་པའི་སྒྲ་རེད་ཟེར་བ་རེད། དེ་གཉིས་ཀ་མ་ཡིན་པ་སྒྲ་ཟེར་ན་ད། སྒྲ་གཅིག་གོ་སོང་ན་སྒྲ་གཅིག་གོ་སོང་ན་ཨ་མཆོག་ལ་ཕན་ཡང་མ་བཏགས་མཁན། སྒྲ་གཅིག་གོ་སོང་ཨ་མཆོག་ལ་གནོད་པ་ཡང་མི་བྱེད་མཁན་སྒྲ་དེ་ཡིན་ན་གཉིས་ཀ་མ་ཡིན། ཨ་ནི་བར་མར་གནས་པའི་སྒྲ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ཟིན་པའི་འབྱུང་བ་བཞི་ལ་ཟེར་དུས་ཟིན་པའི་འབྱུང་བ་བཞི་འབྱུང་བ་ཆེན་པོ་ལ་འབྱུང་བའི་སྒྲ་ཟེར་དུས་ཀ་དེ་རེད་བ་ག་སོ་རེད། ཨ་ནི། ལག་པ་གཉིས་བརྡབས་པའི་སྒྲ་ལྟ་བུ། ངག་ནས་མར་ལ་ཁྱེད་རང་ཤོག་ཤིག་ཁྱེད་རང་འགྲོ་ཤིག་ཟེར་བའི་སྒྲ་ལྟ་བུ་དེ། ཟིན་པའི་འབྱུང་བ་ཟེར་ན་སེམས་དང་འབྲེལ་བའི་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བའི་སྒྲ་རེད་ཟེར་བ་རེད། ཟིན་པའི་འབྱུང་བ། ཟིན་པའི་འབྱུང་བ་ཆེན་པོ་ཡུལ་ལས་བྱུང་བ་ཟེར་ན་དཔེར་ན་ལག་པ་གཉིས་བརྡབས་པའི་སྒྲ་ལྟ་བུ། ཁ་ནས་མར་ལ་ཁྱེད་རང་ཨ་ནི་འགྲོ་ཤིག་ཁྱེད་རང་ཤོག་ཤིག་ཟེར་བ་ལྟ་བུ། ཡང་ན་སྐྱབས་འགྲོ་འདོན་པ་ལྟ་བུའི་སྒྲ་དེ་ཚོ་སེམས་དང་འབྲེལ་བའི་འབྱུང་བ་ཆེན་པོ་ལ་བརྟེན་ནས་བྱུང་བའི་སྒྲ་རེད་ཟེར་བ་རེད། དེ་ནས་མ་ཟིན་པའི་འབྱུང་བ་ཆེན་པོ་བཞི་ལས་བྱུང་བའི་སྒྲ་ཟེར་དུས་ག་རེ་མ་ཟིན་པ་ཟེར་ན་ཨ་ནི་རླུང་གི་སྒྲ་ལྟ་བུ། ནགས་ཚལ་གྱི་སྒྲ་ལྟ་བུ། ཆུའི་སྒྲ་ལྟ་བུ་དེ་ཚོ་ཨ་ནི་སེམས་དང་འབྲེལ་བ་མེད་པའི་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བའི་སྒྲ་རེད་ཟེར་བ་རེད། ཟིན་པ་མ་ཡིན་པའི་འབྱུང་བ་ཆེན་པོ་བཞི་ལས་བྱུང་བ་ཟེར་དུས་ད་རླུང་གི་སྒྲ་གཅིག་ཡོད་རེད། ནགས་ཚལ་གྱི་སྒྲ་གཅིག་ཡོད་རེད། ཆུའི་སྒྲ་ལྟ་བུ་དེ་ཚོ་སེམས་དང་འབྲེལ་བ་མེད་པའི་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བའི་སྒྲ་རེད་ཟེར་བ་རེད། དེ་གཉིས་ཀའི་རྒྱུ་ལས་བྱུང་བ་ཟེར། ད་དཔེར་ན་ལག་པ་དང་དེ་ནས་རྔ་གཉིས་འཕྲད་འགྲོ་དུས་སྐབས་ལ། ལག་པ་དང་རྔ་གཉིས་འཕྲད་དུས་སྐབས་ལ་རྔ་སྒྲ་ཐོན་ཡོང་གི་རེད། ལག་པ་དང་རྔ་གཉིས། ལག་པའི་གི་དེ་ནས་རྔ་ཡུ་ཟིན། དེ་ནས་རྔ་ལ་གཞུས་བཞག་པ་ཡིན་ན་ཨ་ནི་སྒྲ་ཅིག་རྔ་གི་སྒྲ་ཐོན་ཡོང་གི་རེད་བ། དེ་འདྲ་དེ་དེ་གཉིས་ཀ་ཟེར་ན་ད་དེ་གཉིས་ཀ་ཟེར་དུས་སྐབས་ལ་དེ་རེད་ག་སོ་རེད། ཟིན་པའི་འབྱུང་བ་ཆེན་པོ་དང་མ་ཟིན་པའི་འབྱུང་བ་ཆེན་པོ་གཉིས་ཀ་ལས་བྱུང་བའི་སྒྲ་རེད་ཟེར་བ་རེད། གཉིས་ཀའི་རྒྱུ་ལས་དེ་གཉིས་ཀའི་རྒྱུ་ལས་བྱུང་བ་ཟེར་དུས་ད་དཔེར་ན་ལག་པས་རྔ་ཡུ་ཟིན། ཨ་ནི་རྔ་ལ་རྔ་ཡུ་གཞུས་བཞག་དུས་སྒྲ་ཅིག་ཐོན། རྔ་གི་སྒྲ་ཐོན་ཡོང་གི་རེད། དེ་འདྲ་དེ་དེ་གཉིས་ཀ་ཟེར་དུས་ད་ཁོ་ཟིན་པའི་འབྱུང་བ་ཆེན་པོ་གི་རྒྱུ་ལས་བྱུང་བ་རེད། མ་ཟིན་པའི་འབྱུང་བ་ཆེན་པོ་བཞི་ལས་བྱུང་བའི་སྒྲ་ཡང་རེད་ཟེར་བ་རེད། ད་འཇིག་རྟེན་གྱི་གྲགས་པ་སྟེ། ཨ་ནི་འཇིག་རྟེན་པའི་དེ་ཚོ་བུམ་པ་ཁྱེར་ཤོག་སྣམ་བུ་ཁྱེར་ཤོག་ལ་སོགས་པ་དེ་ཚོ་འཇིག་རྟེན་པའི་སྒྲ་རེད་ཟེར་བ་རེད། སྒྲུབ་པའི་བསྟན་པ་ཟེར་ན། སྟོང་པ་ཉིད་ཟེར་རོ། བདག་མེད་པ་ཉིད་ཟེར་རོ། ཚོགས་ལམ་སྦྱོར་ལམ་ལ་སོགས་པ་དེ་ཚོ་འཕགས་པ་རྣམས་ཀྱིས་བསྟན་པའི་སྒྲ་རེད་ཟེར་བ་རེད། བྱས་ཙང་འཇིག་རྟེན་པའི་སྒྲ་ཟེར་ད་བུམ་པ་ཁྱེར་ཤོག་སྣམ་བུ་ཁྱེར་ཤོག་ཨ་ནི་ཞིང་ཁ་རྨོས་ཤིག་ལ་སོགས་པའི་སྒྲ་ཚོ་ཚང་མ་འཇིག་རྟེན་པའི་སྒྲ་རེད་ཟེར་བ་རེད། འཇིག་རྟེན་ན་གྲགས་པའི་སྒྲ་རེད། སྒྲུབ་པའི་བསྟན་པ་སྟེ། ཨ་ནི་སྟོང་པ་ཉིད་ཟེར་བ་ལྟ་བུ། བདག་མེད་པ་ཟེར་བ་ལྟ་བུ། ལམ་ཟེར་བ་ལྟ་བུ། འཕགས་པའི་ལམ་ཟེར་བ་ལྟ་བུ། ཨ་ནི་ཉན་ཐོས་དང་རང་རྒྱལ་ལ་སོགས་པ་དེ་ཚོ་ཚང་མ་འཕགས་པ་རྣམས་ཀྱིས་བསྟན་པའི་སྒྲ་རེད་ཟེར་བ་རེད། ད་ཀུན་བརྟགས་པ་ཟེར། ཀུན་བརྟགས་པ་ཟེར་ན་དོན་ལ་མེད་བཞིན་དུ་མུ་སྟེགས་རྣམས་ཀྱིས་བདག་དང་གཙོ་བོ་ལ་སོགས་པར་བཏགས་པའི་སྒྲ་དེ་ཀུན་བརྟགས་ཀྱི་སྒྲ་རེད་ཟེར་བ་རེད། ཀུན་བརྟགས་པའི་སྒྲ་ཟེར་ན་དོན་ལ་མེད་བཞིན་དུ་མུ་སྟེགས་པ་རྣམས་ཀྱིས་བདག་ཟེར་བ་ལྟ་བུ། གཙོ་བོ་ཟེར་བ་ལྟ་བུ་ལ་སོགས་པ་བཏགས་བཞག་པ་དེ་ལ་སོགས་པའི་སྒྲ་དེ་ཚོ་ཀུན་བརྟགས་ཀྱི་སྒྲ་ཟེར་གྱི་རེད་ཟེར་བ་རེད། འཕགས་པས་ཐ་སྙད་བཏགས་པའི་སྒྲ། འཕགས་པས་ཐ་སྙད་བཏགས་པ་སྟེ། ཨ་ནི། མཐོང་བ་ལ་མཐོང་། མ་མཐོང་བ་ལ་མ་མཐོང་ལ་སོགས་པ་དོན་དང་མཐུན་པ་ཡིན་མཁན། དེ་ནི་བདེན་པ་ཤེས་པའི་སྒྲ་དེ་ཚོ་དེ་ནི་འཕགས་པས་ཐ་སྙད་བཏགས་པའི་སྒྲ་རེད་ཟེར་བ་རེད། དཔེར་ན། མཐོང་བ་ལ་མཐོང་བྱུང་ལབ། མ་མཐོང་བ་ལ་མཐོང་མ་སོང་ལབ་ན། དོན་དང་མཐུན་པ་བདེན་པ་བརྗོད་པའི་སྒྲ་རེད། དེ་ དེ་འདྲ་དེ་འཕགས་པས་ཐ་སྙད་བཏགས་པའི་སྒྲ་རེད་ཟེར་བ་རེད། འཕགས་པ་མ་ཡིན་པས་ཐ་སྙད་བཏགས་པ་ཟེར་ན་ཨ་ནི། མཐོང་བ་ལ་མཐོང་མ་བྱུང་ལབ། མ་མཐོང་བ་ལ་མཐོང་བྱུང་ལ་སོགས་པ་དེ་ཚོ། དོན་དང་མི་མཐུན་པ་རྫུན་བཤད་པའི་སྒྲ་རེད་ཟེར་བ། དེ་འདྲ་དེ་འཕགས་པ་མ་ཡིན་པས་ཐ་སྙད་བཏགས་པའི་སྒྲ་རེད་ཟེར་བ། ད་དེ་འདྲས་ཕྱིན་པ་ཨ་ནི་དབྱེ་ན་དེ་འདྲས་ཡོད་ཟེར་བ་རེད། ད་དེ་ནི་དྲི་བཤད་པ་ར། གསུམ་པ་དྲི་རེད། གསུམ་པ་དྲི་ལ་ཨ་ནི་དྲི་བ་དང་ལན་གཉིས་ཡོད། དང་པོ་དྲི་བ་ནི་ཟེར། དྲི་གང་ཞེ་ན། ཨ་ནི་དྲིའི་མཚན་ཉིད་ག་རེ་ཟེར་བ། དྲིའི་མཚན་ཉིད་གང་ཞེ་ན་ཟེར་བ་རེད། ད་གཉིས་པ་ལན་བཤད་དུས་མཚན་ཉིད་དང་དབྱེ་བ་གཉིས་ཡོད་པ་ལས་དང་པོ་མཚན་ཉིད་ནི་ཟེར་བ། ད་དྲིའི་མཚན། འབྱུང་བ་ཆེན་པོ་བཞི་དག་རྒྱུར་ཕྱིན་པ། སྣའི་དབང་པོས་བཟུང་བའི་དོན་ཡོད་གང་ཡིན་པ་སྟེ་ཟེར། མཚན་ཉིད་རེད། འབྱུང་བ་ཆེན་པོ་བཞི་དག་རྒྱུར་ཕྱིན་པ་ཟེར་ན། འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན། སྣའི་དབང་པོས་བཟུང་བའི་དོན་ཡོད་གང་པ་ཟེར་ན། སྣའི་དབང་པོ་ཁོ་ནའི་ཡུལ་དུ་གྱུར་པ་ཡིན་མཁན་དེ་ལ་ཨ་ནི་དྲི་ཟེར་གྱི་རེད་ཟེར་བ། ད་དྲི་དེ་རྒྱུ་འབྱུང་བ་ཆེན་པོ་བཞི་ལས་བྱུང་བ་ཡིན་མཁན། སྣའི་དབང་པོ་རྐྱང་པའི་ཡུལ་དུ་གྱུར་པ་ཡིན་མཁན་དེ་ལ་དྲི་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་དེ་རེད། དབྱེ་བ་རེད། གཉིས་པ་དབྱེ་བ་ཡིན་ན། དྲི་ཞིམ་པ་དང་དྲི་ང་བ་དང་དྲི་མཉམ་པ་དང་ལྷན་ཅིག་སྐྱེས་པ་དང་སྦྱར་བ་ལས་བྱུང་བ་དང་འགྱུར་བ་ལས་བྱུང་བའོ་ཟེར་རེད། ད་དྲི་ཞིམ་པ། དྲི་ཞིམ་པ་ཟེར། དྲི་ཞིམ་པ་ཟེར་དུས་གང་ལ། དེ་རེད་བ། དྲི་ཞིམ་པ་ཟེར་ན། དྲི་གང་ཞིག་སྣ་ཁུང་ནང་ལ་ཡར་ཚོར་བྱུང་ན། སྣའི་དབང་པོ་ལ་ཕན་ཐོགས་མཁན་གྱི་དྲི་ཡིན་ན། དེ་འདྲ་དེ་དྲི་ཞིམ་པ་ཟེར་གྱི་རེད་ཟེར། དྲི་ཅིག་ང་རང་ཚོ་སྣ་ཁུང་ལ་ཡར་ཚོར་ཡོང་དུས་སྐབས་ལ། ཨ་ནི་སྣའི་དབང་པོ་ལ་ཕན་བཏགས་མཁན་གྱི་དྲི་ཡིན་ན་ཁོ་དྲི་ཞིམ་པ་རེད་ཟེར་བ་རེད། ད་ཡང་དྲི་ང་བ། དྲི་གང་ཞིག་སྣ་ཁུང་ལ་ཡར་ཚོར་ཡོང་དུས་སྐབས་ལ་སྣའི་དབང་པོ་ལ་གནོད་པ་བྱེད་མཁན་གྱི་སྒྲ་ཡིན་ན་དེ་འདྲ་དེ་དྲི་ང་བ་ཟེར་གྱི་རེད་ཟེར་བ་རེད། དྲི་མཉམ་པ་ཟེར། ད་དྲི་གང་ཞིག་སྣ་ཁུང་ལ་ཚོར་ཡོང་དུས་སྒང་ལ་ཕན་ཡང་མི་བཏགས་མཁན། གནོད་ཀྱང་མི་སྐྱེལ་མཁན་དྲི་དེ་ཚོ་ལ་དྲི་མཉམ་པ་ཟེར་གྱི་རེད་ཟེར་བ་རེད། ད་དྲི་གསུམ་འདུག་སྣ་ཁུང་ལ་ཚོར་དུས་སྒང་ལ་སྣའི་དབང་པོ་ལ་ཕན་བཏགས་མཁན་གྱི་དྲི་དེ་དྲི་ཞིམ་པ། དྲི་སྣ་ཁུང་ལ་ཚོར་དུས་སྣའི་དབང་པོ་ལ་གནོད་པ་བྱེད་མཁན་གྱི་དྲི་དེ་ལ་དྲི་ང་བ། ད་དྲི་ཞིག་སྣ་ཁུང་ལ་ཚོར་ནི་ཚོར། རྣ་བའི་དབང་པོ་ལ་ཕན་ཡང་མི་བཏགས། གནོད་ཀྱང་མི་སྐྱེལ་མཁན་དྲི་དེ་ཚོ་ལ་དྲི་མཉམ་པ་ཟེར་གྱི་རེད་ཟེར་བ་རེད། ལྷན་ཅིག་སྐྱེས་པའི་དྲི་ཟེར། ལྷན་ཅིག་སྐྱེས་པའི་དྲི་ཟེར་ན་དེ་ཟེར་གྱི་འདུག་ལྷན་ཅིག་སྐྱེས་པའི་དྲི་ཟེར་ན། ཅ་ལག་དེ་གྲུབ་ཙམ་ནས་མཉམ་དུ་དྲི་ཅིག་ཡོད་པ་དེ་ལ་ལྷན་ཅིག་སྐྱེས་པའི་དྲི་ཟེར་བ་རེད། ཅ་ལག་ཅིག་ཁོ་རང་ཅ་ལག་ཅིག་གྲུབ་མ་ཐག་ཏུ་མཉམ་དུ་དྲི་ཅིག་ཡོད་པ་ཡིན་ན་དེ་འདྲའི་ལྷན་ཅིག་སྐྱེས་པའི་དྲི་ཟེར་གྱི་རེད། དཔེར་ན་ཙན་དན་རེད། ཙན་དན་དེ་ཁོ་རང་གྲུབ་མ་ཐག་ཏུ་མཉམ་དུ་དྲི་ཞིམ་པོ་ཅིག་ཡོད་པ་རེད། ཨ་ནི་ལྷན་ཅིག་སྐྱེས་པ་རེད། བྱས་ཙང་ལྷན་ཅིག་སྐྱེས་པ་ཟེར་དུས། དངོས་པོ་དེ་གྲུབ་ཙམ་ནས་ཁོ་རང་དང་མཉམ་དུ་དྲི་ཅིག་བྱུང་བ་ཡིན་ན་དེ་འདྲའི་ལྷན་ཅིག་སྐྱེས་པ་ཟེར་གྱི་རེད། དཔེར་ན་ཙན་དན་གྱི་དྲི་ལྟ་བུ་རེད་ཟེར། ཨ་ནི་སྦྱར་བ་ལས་བྱུང་བ། སྦྱར་བ་ལས་བྱུང་བ་ཟེར་དུས་དེ་ནི་རྐྱེན་གྱི་དབང་གིས་དྲི་གསར་དུ་བྱུང་བ་དེ་ཚོ་ལ་ཟེར་གྱི་རེད། སྦྱར་བ་ལས་བྱུང་བ་ཟེར། མཐུན་རྐྱེན་སྦྱར་བ་ལ་བརྟེན་ནས་དྲི། མཐུན་རྐྱེན་སྦྱར་བ་ལ་བརྟེན་ནས་དྲི་གསར་དུ་བྱུང་བ་དེ་ལ་སྦྱར་བ་ལས་བྱུང་བའི་དྲི་རེད། དཔེར་ན་སྤོས་ཀྱི་དྲི་ལྟ་བུ་རེད། ད་སྤོས་ཀྱི་དྲི་དེ་དང་པོ་ཡོད་མ་རེད་དེ། མཐུན་རྐྱེན་མང་པོ་ཅིག་ཨ་ནི་བསྒྲིགས་ནས་ཨ་ནི་སྤོས་ཀྱི་བཟོས་བཞག་པ་ཡིན་ན་ཁོ་ལ་དྲི་ཞིག་ཁ་རྒྱུ་ཡོད་རེད། དེ་ནི་སྦྱར་བ་ལ་བྱུང་། ཨ་ནི་མཐུན་རྐྱེན་སྦྱར་བ་ལ་བརྟེན། དང་པོ་དྲི་མེད་པ་རེད། མཐུན་རྐྱེན་སྦྱར་བ་ལ་བརྟེན་ནས་གསར་དུ་བྱུང་བའི་དྲི་དེ་ལ་ཨ་ནི་སྦྱར་བ་ལ་བྱུང་བའི་དྲི། དཔེར་ན་སྤོས་ཀྱི་དྲི་ལྟ་བུ་རེད་ཟེར་བ་རེད། ཨ་ནི་འགྱུར་བ་ལས་བྱུང་བ་ཟེར་ན་འགྱུར་བ་ལ། དེ་ནི་སྔར་དྲི་མ་མེད་པ་ཡིན་ན་ཡང་རྗེས་མ་དེ་ནི་དྲི་མ་ཡོང་མཁན་ཅིག་ཡོད་རེད། དཔེར་ན་ཤིང་ཏོག་སྨིན་པའི་དྲི་ལྟ་བུ་རེད་ཟེར། དེ་འགྱུར་བ་ལས་བྱུང་བའི་དྲི། དཔེར་ན་ཀུ་ཤུ་དེ་དང་པོ་སྐྱེ་དུས་དྲི་གང་ཡང་ཡོད་མ་རེད་དེ། ཨ་ནི་ཀུ་ཤུ་ཡར་སྐྱེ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 ་འགྲོ་དུས་སྒང་ལ་ཨ་ནི་འགྱུར་བ་ཅིག་ཐེབས་འགྲོ་དུས་སྒང་ལ་ཀུ་ཤུ་ཁོ་རང་ལ་དྲི་མ་ཅིག་ཁ་རྒྱུ་ཡོད་རེད། དེ་ལ་ཟེར་གྱི་རེད། ཤིང་ཏོག་སྨིན་པའི་དྲི་ལྟ་བུ་རེད། ཨ་ནི་འགྱུར་བ་ལས་སྔར་མེད་པ་ཡིན་ན་ཡང་ཕྱིས་འགྱུར་བ་ཐེབས་པ་ལས་ཨ་ནི་དྲི་ཅིག་འབྱུང་རྒྱུ་ཡོད་རེད། དེ་འདྲའི་དེར་འགྱུར་བ་ལས་བྱུང་བའི་དྲི་རེད་ཟེར་བ་རེད། དཔེར་ན་ཤིང་ཏོག་སྨིན་པའི་དྲི་ལྟ་བུ་ཡིན་ཟེར་བ་རེད། ལགས་སོ།